ཨོ་ཡ། དེ་རིང་ང་ཚོ་ཅོག་ཙེ་ཐེ་ར་ཨ་ཅཱརྱ་ལོ་རིམ་ག་ཚོད་དང་པོ་ར། ཨོ་ཡ། ཨ་ཅཱརྱ་ལོ་རིམ་དང་པོ་གི་རང་ཚད་འགོ་ཚུགས་ཡོང་གི། དེ་རིང་ཁྱེད་རྣམ་པ་འཕྲད་ཡག་གི་ལྷག་བསྡད་དེ་བོད་ཀྱི་རྩོམ་རིག་གི་ལོ་རྒྱུས་ཡིན། བོད་ཀྱི་རྩོམ་རིག་གི་ལོ་རྒྱུས་དེ་ལ་ཤུགས་བསྟན་འདྲ་ཟིག་བྱས་ན་བོད་ཀྱི་རྩོམ་རིག་གི་རྣམ་པ་དེ་ཁག་མི་འདྲ་བ་གསུམ་ཡོད་རེད། གདོད་མའི་རྩོམ་རིག་ཟེར་མཁན་གཅིག་དང་། སྲོལ་རྒྱུན་གྱི་རྩོམ་རིག་ཟེར་མཁན་གཅིག་དང་། རྩོམ་རིག་གསར་པ་ཟེར་མཁན་གསུམ་ཡོད་རེད། བོད་པ་ལ་རྩོམ་རིག་ག་ཚད་ཡོད་ན་ཡོད། བསྡོམས་བརྒྱབ་ན་དེ་གསུམ་ནི་མ་འདུས་མཁན་མེད་པ་རེད། དཔེར་ན་དངོས་པོ་ལ་ག་ཚད་མང་པོ་ཡོད་ན་ཡང་གཟུགས་འདུ་ཤེས་པ་ལྡན་མིན་འདུ་བྱེད་གསུམ་ནི་མ་འདུས་མཁན་ཡོད་མ་རེད། དེ་ནང་བཞིན་གྱི་བོད་པའི་གི་རྩོམ་རིག་དུས་ཚོད་ཀྱི་དབང་དུ་བཏང་སྟེ་གནའ་རབས་དང་ད་རབས་དང་། ཨ་ནི་ང་ཚོ་ཨེ་ཤེ་ཡ་གི་རྩོམ་རིག་བཤད་སྟངས་བྱས་ན། གནའ་རབས་སྟོད་སྨད་ཀྱི་རྩོམ་རིག་ཟེར་ན་འདྲ། གནའ་རབས་བར་མའི་རྩོམ་རིག་ཟེར་ན་འདྲ། ཉེ་རབས་ཀྱི་རྩོམ་རིག་ཟེར་ནས་དབྱེ་བ་ཕྱེ་གི་ཡོད་ན་འདྲ། ད་ག་ནང་བཞིན་གྱི་ཆོས་ལུགས་ལྟ་གྲུབ་ཀྱི་ཐོག་ནས་དབྱེ་བ་ཕྱེ་ན་བོན་པོའི་ཆོས་ལུགས་དང་འབྲེལ་བའི་རྩོམ་རིག་ཟེར་ན་འདྲ། བན་དེ་གཉིས་ཀ་གི་རྩོམ་རིག་ཟེར་ན་འདྲ། དེ་ནས་བོད་པའི་ལོ་རྒྱུས་དང་འབྲེལ་ནས་བཤད་ཡོང་དུས་བོད་བཙན་པོའི་དུས་རབས་སྐབས་ཀྱི་རྩོམ་རིག་ཟེར་ན་འདྲ། དེ་ནས་བོད་སིལ་བུའི་དུས་རབས་སྐབས་ཀྱི་རྩོམ་རིག་ཟེར་ན་འདྲ། བོད་བླ་མའི་དུས་རབས་སྐབས་ཀྱི་རྩོམ་རིག་ཟེར་ན་འདྲ། བོད་ཡིག་ཆ་དུས་རབས་སྐབས་ཀྱི་རྩོམ་རིག་ཟེར་ན་འདྲ། ག་འདྲ་ཟེར་ནས་དབྱེ་བ་ཕྱེ་ན་ང་ཚོ་ལོ་ཚིགས་ཀྱི་ཐོག་དུས་རབས་དབྱེ་མཚམས་ཐོག་ནས་དབྱེ་བ་ཕྱེ་ན་འདྲ། ཡང་ན་རྩོམ་པ་པོའི་གི་ཐོག་ནས་དབྱེ་བ་ཕྱེ་ན་འདྲ། ཨ་ནི་ཡང་ན་སྤྱི་ཚོགས་ཀྱི་ཐོག་ནས་དབྱེ་བ་ཕྱེ་ན་འདྲ། ཡང་ན་ཆབ་སྲིད་ཀྱི་ཐོག་ནས་དབྱེ་བ་ཕྱེ་ན་འདྲ། དབྱེ་བ་ག་ཚོད་ཅིག་ཕྱེ་ན་མ་ཕྱེ་ན་ཡང་བསྡོམས་བརྒྱབ་བཞག་ན་གདོད་མའི་རྩོམ་རིག་དང་སྲོལ་རྒྱུན་གྱི་རྩོམ་རིག་དང་རྩོམ་རིག་གསར་པ་ཟེར་བའི་སྲོལ་དེ་ངེས་པ་རེད། ཨོ་དེའི་ཚེ་ན་བྱས་ཙང་ངེད་ཀྱིས་ལོ་རྒྱུས་འདི་བྲིས་པའི་སྐབས་སུ་ཨ་ནི་སྡོམ་ཆེན་པོ་དེ་ཚོ་དེ་གཞི་ལ་བཞག་པའི་ཐོག་ནས་དང་པོ་དེ་ལ་གདོད་མའི་རྩོམ་རིག་གི་ལོ་རྒྱུས་དེ་བྲིས། གཉིས་པ་དེ་ལ་སྲོལ་རྒྱུན་རྩོམ་རིག་གི་ལོ་རྒྱུས་དེ་བྲིས། གསུམ་པ་དེ་ལ་རྩོམ་རིག་གསར་པའི་ལོ་རྒྱུས་ཟེར་ནས་ཁག་མི་འདྲ་བ་གསུམ་བྱས་ནས་བྲིས། དེའི་ནང་ནས་དེ་རིང་རྣམ་པ་ཚོ་ལ་འཕྲད་དེ་བོད་ཀྱི་གདོད་མའི་རྩོམ་རིག་གི་ལོ་རྒྱུས་དེ་ཡིན། དེ་ནས་གདོད་མའི་རྩོམ་རིག་གི་ལོ་རྒྱུས་དེ་བཤད་པ་ལ་དེ་རིང་ང་ཚོ་རྩོམ་རིག་གི་ལོ་རྒྱུས་མགོ་ཁོ་རང་བཙུགས་པ་ཡིན་ཚར་ནས། མགོ་ལ་དང་པོ་ཨ་ནི་རྩོམ་རིག་ཟེར་མཁན་དེ་གི་དེ་ལ་ཕན་ཐོགས་ག་ཚད་ཡོད་རེད། དེ་མདོར་བསྡུས་སུ་ཞིག་བཞག་གི། སློབ་ཚན་དངོས་གཞི་མ་འཕྲོས་པའི་སྔོན་ལ། རྩོམ་རིག་ཟེར་ཡ་དེ་ཤེས་བྱའི་གི་ནང་ལོགས་ནས་གལ་ཧ་ཅང་ཆེ་བའི་ཤེས་བྱ་ཅིག་རེད་ཟེར་ལབ་དགོས་རེད། འཇིག་རྟེན་འདིའི་ཐོག་ལ་བྱ་བ་དང་ལས་ཀ་བརྩིས་ན་བགྲང་དུ་མེད་པའི་གྲངས་ཀ་ཧ་ཅང་མང་པོ་ཡོད་རེད། གྲངས་ཀ་དེ་གའི་གི་ནང་ལོགས་ནས་ཁེ་ཕན་བཟོ་ཡག་གི་བྱ་བ་དེ་གསུམ་དུ་གྲངས་ངེས་པ་རེད། འཆད་པ་ཟེར་མཁན་དང་རྩོད་པ་ཟེར་མཁན་དང་རྩོམ་པ་ཟེར་མཁན་དེ་གསུམ་དུ་གྲངས་ངེས་པ་རེད། དེ་གསུམ་གྱི་ནང་ལོགས་ནས་ཀྱང་ཁེ་ཕན་གྱི་བྱ་བའི་གི་ནང་ལོགས་ནས་མཁས་པ་ཁོ་རང་བསྡད་པའི་སྐབས་ཙམ་མ་ཡིན་པར་མཁས་པ་ཁོ་རང་ཤི་ནས་རིག་པའི་རྩ་ཤིང་ཐིག་ཚར་བའི་གི་རྗེས་ལ་ཡང་ད་དུང་མཁས་པ་དེ་གིས་བཤད་བཞག་པའི་གི་ལམ་སྟོན་ཟེར་དགོས་ཀྱི་ཡོད་ན་འདྲ། མཁས་པ་དེ་གིས་བཤད་བཞག་པའི་གི་ལེགས་བཤད་ཟེར་དགོས་ཀྱི་ཡོད་ན་འདྲ། མཁས་པ་དེའི་ལུང་བསྟན་ཟེར་དགོས་ཡོད་ན་འདྲ། དེ་མུ་མཐུད་ནས་ལྷག་བྱས་ནས་འཇིག་རྟེན་འདི་གི་ཐོག་ལ་ལེགས་སྤེལ་ཉེས་འགོག་གི་ལམ་སྟོན་གྱི་བྱ་གཞག་ཡོངས་རྫོགས་དེ་མཁས་པས་བཟོ་དགོས་རེད། མཁས་པས་ག་རེའི་ཐོག་ནས་བཟོ་དགོས་ལ། འཆད་རྩོད་རྩོམ་གསུམ་གྱི་ཐོག་ནས་བཟོ་དགོས་རེད། འཆད་རྩོད་རྩོམ་གསུམ་གྱི་ཐོག་ནས་བཟོ་བའི་གི་ནང་ལོགས་ནས་རྩོམ་པའི་གི་ལམ་སྟོན་དེ་ནི་རྩོམ་པ་པོ་ཤི་ཚར་བའི་རྗེས་སུ་ལ་ད་དུང་ཇི་སྲིད་བསྐལ་པ་ནང་གནས་ཀྱི་བར་དུ་བསྡད་བསྡད་ཡག་གི་ལམ་སྟོན་ཅིག་རེད། དཔེར་ན་སངས་རྒྱས་བཅོམ་ལྡན་འདས་དགོངས་པ་མྱ་ངན་ལས་འདས་ནས་ལོ་2500་འགྲོ་ཚར་ན་དེའི་གི་ལམ་དང་ལུགས་སྲོལ་གྱི་ལམ་སྟོན་དེ་མཐའ་ད་ལྟའི་བར་དུ་ལུས་བསྡད་ཡག་དེ་སུའི་བཀའ་དྲིན་ལ་བརྟེན་ནས་ལུས་བསྡད་པ་རེད་ཟེར་ན། མཁས་པའི་བྱ་བ་ལ་བརྟེན་ནས་ལུས་བསྡད་རེད། མཁས་པའི་བྱ་བའི་གི་ནང་ལོགས་ནས་རྩོམ་པའི་བྱ་བ་འདི་ལ་བརྟེན་ནས་ལུས་བསྡད་པ། བཀའ་མདོ་རྒྱུད་བསྟན་བཅོས་ཀྱི་རྩོམ་པའི་བྱ་བ་འདི་ཚོ་མེད་ན་ད་ལྟའི་གི་སངས་རྒྱས་ཀྱི་ང་ཚོ་ལ་ལམ་སྟོན་བཟོ་བྱ་བ་འདི་ཚོ་རྒྱུན་གནས་ཐུབ་ཡོད་མ་རེད། དེ་འདྲ་ཡིན་ཙང་ནི་ད་རྩོམ་པ་ཟེར་མཁན་དེ་མཁས་པའི་བྱ་བ་ཅིག་རེད་ལ། མཁས་པའི་བྱ་བ་མུ་དང་མཐའ་མེད་པའི་གི་ནང་ལོགས་མུ་དང་མཐའ་མེད་པ་དང་ཕྱོགས་མཐའ་རྒྱ་ན་འཆད་པའི་བྱ་བ་རྩོད་པའི་བྱ་བ་རྩོམ་པའི་བྱ་བ་གསུམ་དུ་འདུས། དེའི་ནང་ལོགས་ནས་ད་རིན་ཐང་ཆེ་ཤོས་དང་གལ་ཆེ་ཤོས་དང་རྩ་བ་ཆེ་ཤོས་དང་གནད་འགག་ཆེ་ཤོས་དེ་ག་རེ་རེད་ཟེར་ན། རྩོམ་པའི་བྱ་བ་དེ་རེད་ཟེར། དང་པོ་དེ་ངོས་འཛིན་བྱེད་དགོས། དེ་ནས་འཇིག་རྟེན་འདིའི་ཐོག་ལ་སྲོག་ཆགས་ཀྱི་སྐྱེ་བ་ལེན་ཚར་ནས་བཟུང་བ་གཅིག་ལ་བྱ་བ་ལ་འཇུག་དགོས། སྐྱེས་ནས་མ་ཤི་བར་དུ་འཚོ་དགོས། འཚོ་བ་ལ་བྱ་བ་ལ་འཇུག་དགོས། སྲོག་ཆགས་ནང་ལོགས་ནས་ལྷག་པར་དུ་འགྲོ་བ་མི་གཅིག་ཡིན་ཚར་ནས་བཟུང་བ་གཅིག་ཏུ་སྐྱེ་བ་ལེན་ནས་མ་ཤི་བར་དུ་བཟང་ངན་ཆེ་ཆུང་རིན་ཐང་སྦོམ་ཕྲ་དཀར་ནག་ལ་མ་ལྟོས་པའི་བྱ་བ་གཅིག་ལ་འཇུག་ནས་མི་ཚེ་འཚོ་དགོས། བྱ་བ་འཇུག་ཚུལ་དེ་རང་རང་སོ་སོ་གི་འཇོན་ཐང་ལ་དཔག་རང་རང་སོ་སོ་གི་ཁོར་ཡུག་ལ་དཔག་རང་རང་སོ་སོ་སྤྱི་ཚོགས་ལ་དཔག་རང་རང་སོ་སོ་གནས་སྐབས་ལ་དཔག་པའི་བྱ་བ་མི་འདྲ་བ་མང་པོ་བཟོ་རྒྱུ་རེད། ཉ་པ་གཅིག་ཡིན་ན་ཉ་བཟོ་ཡ་དེ་རེད། ཉ་བསད་ཡ་དེ་རེད། ཉ་བཙོང་ཡ་དེ་རེད། ཉ་ཟ་ཡ་དེ་རེད། དེ་ཚོ་ཉ་པའི་ལས་ཀ་རེད། ཤིང་མཁན་གཅིག་ཡིན་ན་ཤིང་སྡོང་གཅོད་ཡ་རེད། ཤིང་འཇོག་ཤིང་བཏོག་ཤིང་དྲ། ཨ་ནི་ཤིང་གི་ཁང་པ་བཟོ་ཡ་དང་ཤིང་གི་ཅོག་ཙེ་ཀ་ཅོག་བཟོ་ཡ་ལ་དེ་གི་ཤིང་བཟོ་བྱེད་ཀྱི་མིང་རེད། ཨོ་དེ་འདྲས་ཆབ་སྲིད་པ་ཆབ་སྲིད་པ་བྱས་ན་ཆབ་སྲིད་དང་འབྲེལ་བའི་བྱ་གཞག་མང་པོ་ཡོད་རེད། དམག་དོན་པ་བྱས་ན་དམག་དོན་དང་འབྲེལ་བའི་བྱ་གཞག་མང་པོ་ཡོད་རེད། དཔལ་འབྱོར་པ་བྱས་ན་དཔལ་འབྱོར་དང་འབྲེལ་བའི་བྱ་གཞག་མང་པོ་ཅིག་ཡོད་རེད། ཚོང་པ་ཡིན་ན་ཚོང་པ་དང་འབྲེལ་བའི་བྱ་གཞག་མང་པོ་ཡོད་རེད། དེ་ཚོ་གང་ག་རང་རང་གི་ཤེས་བྱ་དེ་དང་འབྲེལ་བའི་རང་རང་གི་ཤེས་བྱ་དེ་ལ་དཔག་པའི་མཁས་པ་ཡོད་ལེ། རང་རང་གི་ཤེས་བྱ་དེ་ལ་དཔག་པའི་བླུན་པོ་ཡོད་ལེ། དཔེར་ན་ཚོང་རྒྱག་སྟངས་འདྲ་ཟིག་བཤད་ན་ཚོང་རྒྱག་སྟངས་མཁས་པ་དེ་ཚོ་ཚོང་རྒྱག་པའི་ཐོག་ནས་མཁས་པ་རེད། ཚོང་རྒྱག་སྟངས་མི་ཤེས་མཁན་དེ་ཚོ་ཚོང་རྒྱག་སྟངས་ཀྱི་ཐོག་ནས་བླུན་པོ་རེད། དམག་རྒྱག་སྟངས་ཤེས་མཁན་དེ་ཚོ་དམག་རྒྱག་པའི་ཐོག་ནས་མཁས་པ་རེད། དམག་རྒྱག་སྟངས་མི་ཤེས་མཁན་དེ་ཚོ་དམག་རྒྱག་མཁན་གྱི་ཐོག་ནས་བླུན་པོ་རེད། འཆད་རྩོད་རྩོམ་གསུམ་གྱི་བྱ་བ་ཟེར་མཁན་དེ་དེ་འདྲའི་བྱ་བ་སྣ་ཁ་གཅིག་གཅིག་པོ་གི་ཆེད་ཐོག་ལ་ཆགས་བསྡད་པ་མ་ཡིན་པ། ཉ་བཟོས་ས་ནས་འགོ་ཚུགས་ཀྱི་གནས་ལུགས་སྟོང་པའི་གི་བར་གྱི་བྱ་བྱེད་ཡོངས་སུ་རྫོགས་པའི་གི་ཐོག་ལ་འཆད་པ་ཟེར་མཁན་ཅིག་དང་རྩོད་པ་ཟེར་མཁན་ཅིག་དང་རྩོམ་པ་ཟེར་མཁན་གསུམ་ཡོད་རེད། ཐབས་བསྡུས་ས་ནས་ཉ་བཟོས་ས་ནས་བཤད་ན་ཉ་བཟོ་ལུགས་བཟོ་སྟངས་ཀྱི་རྣམ་གཞག་དེ་ཚོ་གི་གོ་རིམ་ཇི་ལྟ་བ་བཞིན་དུ་དང་། བརྒྱུད་རིམ་ཇི་ལྟ་བ་བཞིན་དུ་མི་ལ་ཕར་བཤད་པའི་བྱ་གཞག་བཟོ་ཤེས་པ་དེ་ལ་ཉ་པ་ལ་བལྟས་པའི་མཁས་པའི་གྲུབ་ཆ་ཆུང་ཤོས་ཅིག་ཉ་པ་ཁ་ཤས་ཉ་བསད་ཤེས་ཉ་བཟོ་ཤེས་པ་ཚོ་རེད། ཉ་ཟ་ཤེས་པ་ཚོ་མ་གཏོགས་ཉ་བཟོ་སྟངས་ཀྱི་བརྒྱུད་རིམ་དེ་ཚོ་གོ་རིམ་ལྡན་པ་ཅིག་གི་ཐོག་ནས་སོ་སོ་གིས་མི་ཤེས། སོ་སོས་ཤེས་པ་ཆགས་བྱས་ན་མི་གཞན་དག་ལ་ཕར་བཤད་སྟངས་མི་ཤེས། དེ་གི་དོན་དག་དགག་བྱ་གི་ཐོག་ནས་མི་ལ་ཕར་ར་སྤྲོད་བཟོ་མི་ཤེས་གི། དེའི་དོན་དག་རྩོམ་ཡིག་ཐོག་བཞག་ནས་འགྲོ་མི་ཐུབ་མཁན། ཐ་ན་ཉ་བཟོ་མཁན་ཅིག་ངོས་ནས་བཤད་ན་ཉ་བཟོ་སྟངས་ཀྱི་དོན་དག་གནས་ལུགས་བཤད་ཤེས་མཁན། ཉ་བཟོ་སྟངས་ཀྱི་གནས་ལུགས་ལེགས་ཉེས་ཀྱི་ཐོག་ལ་སྤོ་ལོ་དང་དགག་སྒྲུབ་བཟོ་ཐུབ་མཁན། དེ་གི་རྣམ་གཞག་དེ་ཡིག་ཐོག་ཕབ་ཤེས་མཁན་ཚོ་བྱུང་ན་ཉ་བཟོ་སྟངས་ལ་བལྟས་པའི་མཁས་པ་རེད། དེ་རིང་ཁ་སང་བྱས་ཙང་རྒྱ་མཚོའི་ནང་ནས་ཆུ་གི་གྲུ་གཟིངས་ལ་བལྟས་བྱས་ནས་ཉ་འབུམ་ཕྲག་མང་པོ་བསྡད་ཅིག་ལ་བཟོ་ཡ་དེ་ཚོ་གང་ག་དེ་རྩོམ་རིག་ལ་བལྟས་བསྡད་པ་རེད་མ་གཏོགས་མི་གཅིག་གིས་བཤད་པ་གཅིག་པོ་དེ་རེད་ཡོང་ཐུབ་ཀྱི་མ་རེད། ཆུ་ས་རེད། ད་ག་ནང་བཞིན་གྱི་དམག་རྒྱག་ཡ་ཡིན་ནི་རེད། དཔལ་འབྱོར་འཛུགས་སྐྲུན་བཟོ་ཡ་ཡིན་ནི་རེད། ལག་རྩལ་ཡིན་ནི་རེད། ཚན་རིག་ཡིན་ནི་རེད། ཚོང་འབྲེལ་ཡིན་ནི་རེད། ཨ་ནི་ག་འདྲ་ཅིག་ཡིན་ན་ཡང་བྱ་བ་ལས་ཀ་དེ་དང་འབྲེལ་བའི་འཆད་པ་ཟེར་མཁན་དང་རྩོད་པ་ཟེར་མཁན་དང་རྩོམ་པ་ཟེར་མཁན་གསུམ་རེད། དེ་སོགས་དེ་བྱ་བ་ལས་ཀ་དེ་དང་འབྲེལ་བའི་མཁས་པའི་ལས་ཀ་རེད། མཁས་པའི་གི་ལས་ཀ་དེ་སོགས་ཀྱི་ནང་ལོགས་ནས་རབ་ཏུ་ཕུལ་དུ་བྱུང་བ་དེ་ག་རེ་རེད་ཟེར་ན་རྩོམ་རིག་འདི་རེད། འོ་དེ་རྩོམ་རིག་ཟེར་མཁན་དེ་ཁྱད་ཆོས་ཤིག་དེ་འདྲ་ཡིན་ཙང་ནི། འཇིག་རྟེན་འདིའི་ཐོག་ལ་སྐྱེ་བ་ལེན་ནས་མ་ཤི་བར་དུ་འཚོ་དགོས་པའི་གི་ཨ་ནི་འགྲོ་བ་མི་ཅིག་ཡིན་པ་ཆ་བཞག་ན་མ་ཤི་བར་དུ་འཚོ་བ་ལ་བྱ་གཞག་དང་འབྲེལ་དགོས་ཀྱི་རེད། སོ་སོའི་མི་ཚེའི་འཚོ་བ་དང་འབྲེལ་དགོས་ཀྱི་རེད། སོ་སོའི་མི་ཚེའི་འཚོ་བ་དང་འབྲེལ་བ་ཡིན་ན་རེད། མ་འོངས་པའི་ཤི་ཆད་ཀྱི་ཆེད་དུ་ཡིན་ན་རེད། ག་རེའི་ཆེད་དུ་ཡིན་ན་ཡང་ཤི་ནས་མ་ཤི་བར་དུ་བྱ་བ་བྱེད་དགོས་ཀྱི་རེད། བྱ་བ་བྱེད་པའི་ནང་ནས་རབ་ཏུ་ཕུལ་དུ་བྱུང་བ་དེ་སུ་རེད་ཟེར་ན་འཆད་པ་རྩོད་པ་རྩོམ་པ་ཟེར་མཁན་དེ་གསུངས། དེའི་ནང་ལོགས་ནས་རྩོམ་པ་དེ་ཆེས་ཕུལ་དུ་བྱུང་བའི་བྱ་བ་དེ་རེད། འདི་རྩོམ་པ་དེ་ཆེས་ཕུལ་དུ་བྱུང་བའི་བྱ་བ་ཡིན་པ་དེ། དུས་དང་གནས་སྐབས་ག་དུས་ཡིན་ན་རེད་མ་གཏོགས་དུས་ཚོད་འདི་ནས་འདི་བར་དུ་རེད་ཟེར་དེ་གནད་དོན་དེ་མ་རེད། དཔེར་ན་ཅ་ལག་འདྲ་བྱས་ན་དུས་ཚོད་ཀྱི་ཁྱད་པར་ཡོད་རེད། མ་ན་ལི་ཡི་ཤིང་ཏོག་དེ་ཚོ་ཡིན་ན་ཟླ་བ་དྲུག་པ་ནས་བདུན་པའི་གི་བར་དུ། ཨ་ནི་བདུན་པ་ནས་བརྒྱད་པའི་བར་དུ་དེ་ཚོ་གལ་ཆེན་པོ་ཞིག་རེད། དེ་ཕར་བརྒལ་ན་འཕྲོ་བརླག་རེད་འགྲོ། དེ་ནི་མར་གཡུག་ཡག་ཅ་ལག་ཆགས་རེད། ད་ག་ནང་བཞིན་ཀེ་ར་ལ་གི་ཉ་དེ་ཚོ་ཡིན་ན་ཞོགས་ཀས་ཉོ་ནས། ཞོགས་ཀས་ཁྱེར་སླེབས་འོང་དུས་གོང་ཆེན་པོ་རེད། ཉིན་གུང་གོང་ཕྱེད་ཀ་ཆག་ཚར། དེ་ནས་དགོང་དག་གྲོ་ལོག་མེད་ངེས་ཆུ་ནང་མར་གཡུགས་ནས་འགྲོ་རྒྱུ་རེད་མ་གཏོགས་ཉ་རེད་འགྲོ་གི་རེད། འཆད་རྩོད་རྩོམ་པའི་གི་དངོས་པོ་ཟེར་དགོས་ཡོད་ར། དེ་ཚོ་དེ་འདྲ་མ་རེད། དུས་དང་རྣམ་པ་ཀུན་ཏུ། དེ་ལ་བལྟས་ན་རྩ་ཆེན་པོ་རེད། དངོས་པོ་ཁོ་རང་གི་ངོ་བོའི་ཐོག་ནས་ཡིན་ན་རྩ་ཆེན་པོ་རེད། སྤྱི་ཚོགས་དང་འབྲེལ་བའི་ཐོག་ནས་ཡིན་ན་རྩ་ཆེན་པོ་རེད། ང་ཚོ་དཔེར་ན་ལྷ་ཆོས་ཕུན་སུམ་ཚོགས་པ་བཟོ་མཁན་ཅིག་ཡིན་ན། ཁྱོད་ཀྱི་མིག་གི་ནང་ལོགས་ལ་རྩམ་པ་དང་སྐྱག་པ་ལ་ཁྱད་པར་ཡོད་མ་རེད། གནས་ལུགས་སྟོང་པའི་ངོ་ལ་རོ་མྱོང་། སྲིད་ཞིའི་རོ་མྱོང་བྱས་ཙང་། ཨ་ནི་ཁོ་གི་མིག་ལ་རྩམ་པ་དང་སྐྱག་པ་རོ་མྱོང་ཡོད་ཙང་ནས་རྩམ་པ་དོ་པོ་ཟིག་སྤྲད་ན་མར་གཡུགས་ནས་འགྲོ་བཞག་ཡག་གི་ཁྱད་པར་རྣམ་དག་གཟིགས་པ་ཆ་བཞག་ན་སྤྱི་ཚོགས་ནང་ལོགས་ལ་གད་སྙིགས་རེད་དེ། སྤྱི་ཚོགས་ནང་ལ་ནང་ཁུལ་གྱི་ཅ་ལག་རེད། སྤྱི་ཚོགས་ནང་ལོགས་ལ་གཏོར་བཤིག་གཏོང་མཁན་མི་རེད། རྩམ་པ་མར་ནས་གཡུགས་ནས་འགྲོ་མཁན་ཅིག་བོད་པའི་སྤྱི་ཚོགས་ནང་ལ་དེ་གཏོར་བཤིག་གཏོང་མཁན་མི་རེད་དེ། སྤྱི་ཚོགས་ལ་བལྟས་པས་མི་མཁོ་བའི་གི་གནད་དོན་དང་། དུས་སྐབས་ལ་བལྟས་པས་མི་མཁོ་བའི་གནད་དོན། ཆབ་སྲིད་ལ་བལྟས་པས་མི་མཁོ་བའི་གནད་དོན། དེ་ནས་མི་མཁོ་བའི་གནད་དོན་མང་པོ་ཡོད་རེད། སྤྱིར་བཏང་གི་རིན་ཐང་ཆེན་པོ་ཡིན་པ་ཆ་བཞག་ན། ཡིན་ན་ཡང་འཆད་རྩོད་རྩོམ་གསུམ་ཟེར་མཁན་དང་ལྷག་པར་དུ་རྩོམ་པ་ཟེར་མཁན་དེ་དུས་ལ་བལྟས་པ་ཡིན་ན་འདྲ། གནས་སྐབས་ལ་བལྟས་པ་ཡིན་ན་འདྲ། ཁོར་ཡུག་ལ་བལྟས་པ་ཡིན་ན་འདྲ། ཡུལ་ལ་བལྟས་པ་ཡིན་ན་འདྲ། སུ་ལ་བལྟས་པ་ཡིན་ན་ཡང་། དུས་དང་རྣམ་པ་ཀུན་ཏུ་རིན་ཐང་ཡོད་མཁན་ཅིག་རེད་མ་གཏོགས་རིན་ཐང་མེད་མཁན་ཅིག་ཆགས་པའི་དུས་སྐབས་རྩ་བ་ཉིད་ནས་ཡོད་མ་རེད། འོ་དེ་ཞིག་འཇིག་རྟེན་འདི་གི་ཐོག་ལ་ད་ལྟའི་རྩ་ཆེ་བའི་ཤེས་བྱ་རིག་གནས་གང་འདྲ་ཅིག་ཡོད་པ་ཡིན་ན། འདི་ཚོ་གང་ག་གི་སྲོག་རྩ་གི་བཟོ་འདྲ་བོ། འདི་ཚོ་གང་ག་རྒྱུན་དུ་འཚོ་ནས་བསྡད་ཐུབ་ངེས་ཀྱི་སྲོག་དབུགས་གི་བཟོ་འདྲ་བོ། འདི་ཚོ་གང་ག་གི་ཞལ་ཤེས་ཕུ་ཚུ་ཚུགས་པ་བཟོ་ཐུབ་ཡག་གི་དབང་པོ་གི་བཟོ་འདྲ་བོ་དེ་སུ་ལ་བརྟེན་བསྡད་ཡོད་རེད་ཟེར་ན། རྩོམ་རིག་འདི་ཁོ་ན་ལ་བརྟེན་བསྡད་ཡོད་རེད། དེའི་ནང་ནས་ང་ཚོས་དཔེ་མཚོན་གཅིག་གཅིག་པོ་ཞུས་ནས། ནང་བསྟན་རིག་པ་འདི་རེད། ང་ཚོ་བོད་གངས་ཅན་གྱི་ཆོས་དང་རིག་གནས་ཟེར་ནས་བཤད་བསྡད་ཡག་གི་ནང་ད་སྲོག་རྩ་ཡོད་ན་མེད་ན་ནང་བསྟན་རིག་པ་རེད། གཡུང་དྲུང་བོན་གྱི་ནང་བསྟན་རིག་པ་ཡིན་ན་འདྲ། ཨ་ནི་བོད་ཀྱི་ཆོས་ལུགས་གཉིས་པ་ཟེར་དགོས་ན་ཆོས་ལུགས་གསར་པ་ཟེར་དགོས་ཡོད་ན། དེ་ནས་བོན་སྡེ་གི་ནང་བསྟན་རིག་པ་ཡིན་ན་རེད། འདི་ཚོ་ཡོངས་རྫོགས་སྲོག་རྩ་འདྲ་པོ་དེ་སུ་ལ་བརྟེན་བསྡད་ཡོད་རེད་ཟེར་ན་རྩོམ་རིག་ལ་བརྟེན་བསྡད་རེད། གལ་སྲིད་རྩོམ་རིག་ཟེར་མཁན་དེ་མེད་ན། ཨ་ནི་སྟོན་པ་གཤེན་རབ་འཇིག་རྟེན་ལ་བྱུང་བྱས་ནས་བཀའ་འགྱུར་ད་ལྟ་མཐོང་རྒྱུ་ཡོད་པ་པོད་178་ཡོད་བོན་པོ་ཡོད་ཨ། 178་ཨ་རེད། བཀའ་འགྱུར་པོད། འདི་ཚོ་ཏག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 ་ལག་ཤེས་བཟོ་གི་འདུག་གྲངས་ཀ་རེ་རེ་རེ་ཀློག་མ་ཐུབ་ན་གྲངས་ཀ་ག་རེ་ཡོད་པ་དེ་ཚོ་ཧ་གོ་བཟོ་དགོས། ཆོས་ལུགས་གཞན་དག་དེ་ཚོ་བཟོ་མ་ཐུབ་ན་བོན་པོ་རྐང་ཁ་ཤས་མ་གཏོགས་མེད་པ་ཚོ་འགན་ཆེན་པོ་ཁུར་ནས་ཧ་གོ་བཟོ་དགོས། དེ་བཞིན་ད་ལྟ་མཐོང་རྒྱུ་ཡོད་པ་པོད་178། དེ་ཚོ་ག་དུས་གསུངས་པ་རེད་ཟེར་ན་གཡུང་དྲུང་གི་སྟོན་པ་གཤེན་རབ་སྐབས་སུ་གསུངས་པ་རེད་ཟེར། བྱས་ན་སྟོན་པ་གཤེན་རབ་ག་དུས་གསུངས་པ་རེད། དེ་ནས་སྨན་རི་ཁྲི་རབས་23པ་སྒོ་སྟེང་ཉི་མ་བསྟན་འཛིན་དབང་གི་རྒྱལ་པོའི་གི་བཤད་པ་གཞིར་བཟུང་བྱས་ན་སྟོན་པ་གཤེན་རབ་འཇིག་རྟེན་ལ་འཁོར་ནས་ལོ་18000་བྱུང་ཚར་རེད་ཟེར་ལ། གལ་སྲིད་དེ་འདྲ་ཡིན་པ་ཆ་བཞག་ན་ལོ་18000་འགྲོ་ཚར་ན་ཡང་ད་དུང་ཡང་གཞི་ལམ་འབྲས་བུའི་རྣམ་གཞག་དེ་ཚོ་ཁྲ་ལམ་མེ་བལྟས་བསྡད་ཡག་གི་གཞུང་ལུགས་དེ་ཚོ་ང་ཚོས་སློབ་སྦྱོང་བཟོ་རྒྱུ་ཡོད་མཁན་སེམས་པའི་ནང་ལོགས་ལ་ཉར་རྒྱུ་ཡོང་གི་དེ་ག་རེ་ག་རེ་ལ་བརྟེན་ནས་བྱུང་བ་རེད་ཟེར་ན། རྩོམ་རིག་ཟེར་མཁན་འདི་ག་རེ་དེར་བརྟེན་ནས་བྱུང་བ་རེད། ཡིན་ན་སྟོན་པ་གཤེན་རབ་དགོངས་པ་འདི་རྫོགས་ནས་ལོ་2500་ཡར་ཡར་མིན་མ་གཏོགས་18000་དེ་ཚོ་ཏག་ཏག་ཅིག་ཡིན་ས་མ་རེད་དེ། བརྩི་སྟངས་ཀྱི་ཁྱད་པར་ཅིག་ཟེར། བརྩི་སྟངས་ད་ལྟ་ང་ཚོ་ཤི་ལོང་དེ་རག་ས་མ་རེད། བརྩི་སྟངས་ཁྱད་པར་ཅིག་བསྟན་པ་དེ་ཏག་ཏག་འགྲིག་གང་ཅི་བྱས་ཙང་། ད་ག་ནང་བཞིན་གྱི་སངས་རྒྱས་བཅོམ་ལྡན་འདས་དགོངས་པ་མྱ་ངན་ལས་འདས་ནས་ལོ་2500་ཆགས་ཚར་བ་རེད། ད་ལྟའི་བར་དུ་སངས་རྒྱས་བཅོམ་ལྡན་འདས་ཀྱི་ཐེག་པ་ཆེ་ཆུང་ལྔ་དང་བཅས་པའི་གཞུང་ལུགས་ཡོངས་སུ་རྫོགས་པ་དེ་གྲ་མ་ཉམས་པ། གྲི་མ་ཆག་པ་བྱས་ནས་སངས་རྒྱས་ཁོ་རང་ཕེབས་ས་ལས་བརྒལ་བའི་ལོ་བ་སྟོང་ཕྲག་ཁྲི་ཕྲག་ལ་ཚུར་བརྒལ་ནས། སྐད་མི་གཅིག་མཁན། ཡི་གེ་མི་གཅིག་མཁན། ཤ་མདོག་མི་གཅིག་མཁན། མི་རིགས་མི་གཅིག་མཁན་གྱི་ལུང་པ་དེ་འདྲས་ཅིག་གི་ནང་ལོགས་ལ་ཁྲ་ལྷམ་མེ་ལྷག་ཐུབ་ཡ་འདི་ག་རེ་ལ་བརྟེན་ནས་ལྷག་ཐུབ་པ་རེད། དམག་གི་ནུས་པ་ལ་བརྟེན་ནས་ལྷག་པ་མ་རེད། དཔལ་འབྱོར་གྱི་ནུས་པ་ལ་བརྟེན་ནས་ལྷག་པ་མ་རེད། ལག་རྩལ་གྱི་ནུས་པ་ལ་བརྟེན་ནས་ལྷག་པ་མ་རེད། འདི་ཚོ་གང་ག་སུའི་བཀའ་དྲིན་ལ་བརྟེན་ནས་ལྷག་པ་རེད་ཟེར་ན། རྩོམ་རིག་འདིའི་བཀའ་དྲིན་དེ་ལ་བརྟེན་ནས་ལྷག་པ་རེད། རྩོམ་རིག་ལ་རང་རྩོམ་དང་སྒྱུ་རྩོམ་ཟེར་བ་རེད། རྒྱ་གར་གྱི་རང་རྩོམ་ལ་བལྟས། བོད་པའི་སྒྱུ་རྩོམ་ལ་བལྟས་བྱས་ནས། ད་བོད་ལུང་པ་ན་ད་ལྟ་བར་དུ་འཛམ་གླིང་ཡོངས་རྫོགས་ཀྱི་སྤྱི་པའི་གི་ཅ་ལག་སྤྱི་པའི་གི་ནོར་རྫས་ནང་བཞིན་ཆགས་ཏེ། ད་ང་ཚོས་སྤྲད་དགོས་ཆ་ཚང་མི་ལ་སྤྲད་ཚར། ནང་བསྟན་རིག་པ་འདི་ག་ཚོད་སྤྲད་བཞག་ན་རྫོགས་མཐའ་མེད་ངེས་ཀྱི་སྤྲད་ཡ་ཡོད་མཁན་ཅིག་རེད། ད་མང་པོ་སྤྲད་ཚར། ད་དུང་ལ་ག་ཚོད་སྤྲད་ན་ང་ཚོ་རྫོགས་ཡ་མེད་མཁན་ཅིག་ནས་ལྷག་བསྡད། འདི་ག་ནས་བྱུང་བ་རེད་ཟེར་ན། རྩོམ་རིག་ལ་བརྟེན་ནས་བྱུང་བ་རེད། གལ་སྲིད་རྩོམ་རིག་ཟེར་མཁན་དེ་མེད་ན་སངས་རྒྱས་བཅོམ་ལྡན་འདས་མྱ་ངན་འདས་ནས་ལོ་2500་ཕྱིན་ཚར་རེད། སངས་རྒྱས་ཞལ་བཞུགས་དང་དེ་སྐབས་སུ་རྒྱ་གར་གྱི་རྒྱལ་པོ་མ་སྐྱེས་དགྲ་དེ་ཚོ་སངས་རྒྱས་ལ་མཐའ་གཅིག་ཏུ་རྒྱབ་སྐྱོར་དང་དད་པ་དང་གུས་ཞབས་ཆེན་པོ་བྱེད་མཁན་རེད། ཁོང་ཚོས་སངས་རྒྱས་ལ་རོགས་པ་བཟོ་ཐུབ་ཡ་དེ་བཀའ་བསྡུ་བཟོ་ཡ་གི་བཟོ་འདྲ་བོ། སངས་རྒྱས་དགོངས་པ་རྫོགས་པའི་སྐབས་ལ་མཆོད་རྟེན་བཞེངས་ཡ་གི་བཟོ་འདྲ་བོ། ཨ་ཤོ་ཀ་འདི་ཚོ་སངས་རྒྱས་དགོངས་པ་རྫོགས་དུས་སྐབས་ལ་མཆོད་རྟེན་འདྲ་དེ་འདྲ་མང་པོ་བཞེངས་ཐུབ། ཡིན་ན་དེ་ཚོ་བསྟན་པ་ཆོས་འབྱུང་སླེབས་དུས་སྐབས་མཆོད་རྟེན་མང་ཆེ་བ་གཏོར་ཚར། ད་དེ་རིང་ཁ་སང་ཞེ་དྲག་མཐོང་ཡ་ལྷག་ཡོད་ལ་མ་རེད། དགྲ་བཅོམ་པ་དང་པཎྜི་ཏ་དེ་ཚོ་སངས་རྒྱས་ཀྱི་དགོངས་པ་དེ་ཚོ་མར་འགྲེལ་ནས། སོ་སོའི་གི་འགྲེལ་བཤད་བྲི་ཡ་དང་། སོ་སོའི་གི་སངས་རྒྱས་ཀྱི་དགོངས་པ་དེ་ཚོ་བཀའ་བསྡུ་རབ་དང་རིམ་པ་བྱས་ནས་ཡིག་ཐོག་ཕབ་བཞག་ཡ། ཡིག་ཐོག་ཕབ་བཞག་ཡ་དེ་ཚོ་ལ་རྩོམ་རིག་གི་ཆ་ལག་ཅིག་དང་། རྩོམ་རིག་གི་ཞལ་ལག་ཅིག་དང་། རྩོམ་རིག་གི་ཡན་ལག་ཅིག་ངོས་འཛིན་བྱེད་དགོས་རེད། དེ་འདྲའི་བྱེད་པའི་བཀའ་དྲིན་དེ་ལ་བརྟེན་བྱས་ནས་ལོ་2500་ཆགས་ཚར་ན་ཡང་ད་དུང་སངས་རྒྱས་ཀྱི་བསྟན་པ་གྲ་མ་ཉམས་པ་གྲི་མ་ཆག་པ་ཆགས་བསྡད། སྲོག་རྩ་གི་བཟོ་འདྲ་བོ་དང་། སྲོག་དབུགས་ཀྱི་བཟོ་འདྲ་བོ་དང་། དབང་རྩ་གི་བཟོ་འདྲ་བོ་དེ་སུ་ཆགས་བསྡད་ཀྱི་ཡོད་རེད་ཟེར་ན། རྩོམ་རིག་ཟེར་མཁན་དེ་ཆགས་བསྡད་ཡོད་རེད། ནང་བསྟན་རིག་པའི་རྩོམ་རིག་ཟེར་མཁན་དེ་ཆགས་བསྡད་ཡོད་རེད། དཔེ་མཚོན་གཅིག་ད་ག་ནང་བཞིན་གྱི་ད་དེང་རབས་ལ་མར་བཤད་ན་གནམ་གྲུ་གནམ་ལ་འཕུར་ནས་འགྲོ་ཐུབ་ཡ་འདི་ཚོ་མི་གཅིག་གི་སྲོག་ལས་ནུས་པའི་རྩ་གཅིག་པོ་ལ་བརྟེན་ནས་ཡོང་ཐུབ་ཡ་ཅིག་མ་རེད། དེ་རིང་ཁ་སང་གནམ་གྲུ་དེ་ཚོ་གནའ་བོའི་གི་དུས་རབས་20པའི་དུས་འགོ་དང་དུས་རབས་19པའི་དུས་མཇུག་བཟོ་བྱུང་ཕྱོགས་ཀྱི་གནམ་གྲུ་ལས་ལྡབ་མང་པོ་གི་ནུས་པ་ཆེ་བ། སྟོབས་ཤུགས་ཆེ་བ། འཕུར་ཤུགས་ཆེ་བ་ཆགས་བསྡད་ཡ་དེ་ཚོ་གང་ག་མི་གཅིག་གིས་བཟོ་རྒྱུ་མ་རེད། མི་མང་པོའི་གི་སྲོག་ལས་ནུས་པ་གང་ག་ཕྱོགས་གཅིག་ལ་ཡར་སྤུངས་ནས་བཟོ་དགོས་རེད། དེ་བཟོ་ཡ་དེ་ག་རེའི་ཐོག་བཟོ་དགོས་རེད། རྩོམ་རིག་རང་གི་ཐོག་ལ་བཟོ་ན་མ་གཏོགས། ཅ་ལག་འདྲ་ཅིག་དཔེ་ཆ་འདྲ་ཅིག་ན་ང་ཚོ་གང་གའི་གི་དཔེ་ཤོག་བླུག་ས་གཅིག་གི་ནང་མི་རེ་རེ་སྒོར་མོ་ཁྲི་རེ་རེ་བླུགས་ནས་ཡར་ཤོག་འདང་རྒྱག་ནས་ གྲངས་ཀ་བརྩི་ཡ་བྱེད་ཡོད་རེད། མི་གི་བསམ་རིག་གི་ནུས་པ་དང་བསམ་རིག་གི་རྣམ་དཔྱོད་ཟེར་མཁན་དེ་དཔེ་ཆ་བསྡུ་བསྡུ་བྱས་ནས་བསྡུ་ཐབས་ཡོད་མ་རེད། འདི་ག་རེ་ཐོག་ནས་བསྡུ་དགོས་རེད། བསམ་རིག་ཉག་གཅིག་གི་ཐོག་ནས་བསྡུ་དགོས་རེད་མ་གཏོགས་ཕྱོགས་གཅིག་ལ་ཚུར་སྤུས་ཐབས་ཡོད་མ་རེད། བྱས་ཙང་དེ་རིང་ཁ་སང་གནམ་གྲུ་བཟོ་མཁན་ཡིན་ན་རེད། དེ་ནས་རི་ལི་བཟོ་མཁན་ཡིན་ན་དེ་ཚོ་གང་ག་བྱས་ཙང་མི་རང་རང་སོ་སོ་ལ་ཡོད་པའི་རྣམ་དཔྱོད་ཀྱི་རྩལ་ག་ཡོད་པ་དེ་མི་ལ་བཤད། དེ་གི་དོན་དག་གོ་སྒྲིག་བཟོ། དེའི་དོན་དག་སོ་སོའི་ཡིག་ཐོག་ཕབ་ནས་འགྲོ། མི་རབས་དེའི་རྗེས་མ་དེ་གི་མི་རབས་གོང་མའི་ཡིག་ཐོག་མཁས་པ་ཁག་ཁ་ཤས་ཀྱིས་ཕབ་བཞག་རྒྱུ་དེ་ཚོ་གང་ག་ཕྱོགས་བསྡོམས་བརྒྱབ་ནས་སོ་སོས་སྦྱངས་མི་ལ་བསླབ། དེ་གང་ག་ཡང་ཕྱོགས་བསྡོམས་གཅིག་རྒྱག་ཡིག་ཐོག་ཕབ། དེ་འདྲས་བྱས་ནས་མི་མང་པོའི་གི་རྣམ་དཔྱོད་དེ་ང་ཚོས་རྒྱ་མཚོའི་ལ་ནི་ཆུ་བོ་བཞི་འདུས་ཟེར་བ་ནང་བཞིན་གྱི་མི་གང་གའི་རྣམ་དཔྱོད་དེ་མར་ཕར་བསྡད་ནོ། ཕར་བསྡད་ཀྱི་ནང་ལ་ཡོད་པའི་རྣམ་དཔྱོད་དེ་ཚོ་ཡང་མི་གི་ཕར་རྒྱུག་ཚུར་རྒྱུག་རིམ་པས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 ་མར་ཕར་ཕྱིན། དེ་ནས་བྱས་ཙང་མི་བརྒྱ་ཕྲག་སྟོང་ཕྲག་གི་མཁས་པ་མང་པོའི་གི་བསམ་བློའི་རྣམ་དཔྱོད་གང་ག་དེ་བསྡད་ཀྱི་ཆུ་བོའི་འཇུག་ངོགས་ཐོག་ནས་ཕྱོགས་གཅིག་ཏུ་ཕར་བསྡད་བྱས་ནས་རྒྱ་མཚོ་ནང་བཞིན་གྱི་དེང་རབས་ཀྱི་ད་ཤེས་ཡོན་དེ་བྱུང་བ་རེད། དེ་བྱུང་བ་ལ་བརྟེན་ནས་གནམ་ལ་འཕུར་རྒྱུ་ཡོད་མཁན་སྔར་དང་མ་འདྲ་བ། ས་ལ་འཛུལ་རྒྱུ་ཡོད་མཁན་ཡང་སྔར་དང་མ་འདྲ་བ་འདི་བྱུང་བ་རེད། ཡག་ས་ནས་བཤད། སྡུག་ས་ནས་བཤད་ན་འཛམ་བུ་གླིང་སྐར་མ་གཅིག་གི་ནང་ལོགས་ལ་ཐལ་བ་བཟོ་ཐུབ་ཡ། འཛམ་བུ་གླིང་སྐར་མ་གཅིག་གི་ནང་ལོགས་ལ་གད་སྙིགས་བཟོ་ཐུབ་ཡ། འཛམ་བུ་གླིང་སྐར་མ་གཅིག་གི་ནང་ལོགས་ལ་དུར་ཁྲོད་བཟོ་ཐུབ་ཡ་གི་ནུས་པ་དེ་ཚོ་ཡང་སུ་ས་ནས་བྱུང་བ་རེད་ཟེར་ན། རྩོམ་རིག་ས་ནས་བྱུང་བ་རེད། མཁས་པའི་རྣམ་དཔྱོད་དེ་བྱུང་བ་རེད། མཁས་པའི་རྣམ་དཔྱོད་དེ་ཁ་སྐོམ་པོ་གཅིག་གི་ཐོག་ནས་ཕར་བཤད་ནས་བསྡད་བསྡད་པ་ཡིན་ན། མཁས་པའི་རྣམ་དཔྱོད་དེ་མཁས་པ་དེ་གི་ཚེ་སྲོག་རྫོགས་པའི་ཉིན་མོ་དེ་ལ། མཁས་པའི་གི་དབང་ཚད་མར་ལ་གུད་པའི་ཉིན་མོ་དེ་ལ། ཨ་ནི་དེ་དང་མཉམ་དུ། ཨ་ནི་མཁས་པའི་གི་རྣམ་དཔྱོད་དེ་ཡང་མཉམ་དུ་ཡལ་འགྲོ་བ་རེད། བྱས་ཙང་ཁ་སྐོམ་པས་བཤད་པ་གཅིག་པོ་མ་ཡིན་པ་ཡིག་ཐོག་མར་ཕབ་ནས་འགྲོ་ཡག་གི་རིག་པའི་གཞུང་ལུགས་འདི་ཡོད་པ་ནས་འགོ་བཙུགས་བྱས་ནས། མཁས་པ་དེ་ཚོ་གི་ནང་གི་བསམ་བློའི་རྣམ་དཔྱོད་ཀྱི་རྩལ་གང་ཡིན་པ་དེ་ཡིག་ཐོག་ཕབ་ནས་འགྲོ་བཞག་པ་དེ་ལ་བརྟེན་ནས་འཛམ་བུ་གླིང་གད་སྙིགས་བཟོ་ཐུབ་པ་རེད། འཛམ་བུ་གླིང་ཐལ་བ་བཟོ་ཐུབ་པ་རེད། འཛམ་བུ་གླིང་དུར་ཁྲོད་བཟོ་ཐུབ་པ་རེད། དེ་ནས་འཛམ་བུ་གླིང་སྟོང་པ་བཟོ་ཐུབ། བྱས་ཙང་ཡག་ས་ཉེས་ས་གང་ག་དེ་སུས་བཟོ་རེད། མཁས་པས་བཟོ་རེད། མཁས་པས་བཟོ་ས་གི་ལམ་ཁ་དང་འདྲ་མ་ཟེར་ན་གཙོ་བོ་དེ་སུ་རེད་ཟེར་ན། དེ་ནས་རྩོམ་རིག་ཟེར་མཁན་དེ་རེད། དེ་འདྲ་ཡིན་ཙང་ནས་བྱས་ཙང་རྩོམ་རིག་ཟེར་མཁན་དེ་དཔེ་མ་སྲིད་ཉེན་ཁ་ཆེན་པོ་རེད། དེ་སྔའི་བོད་གངས་ཅན་གྱི་ལྗོངས་ལ་མཁས་པ་བསྟན་འཛིན་ཤེས་པ་གྲངས་ལས་འདས་པ་མང་པོ་བྱུང་ཚར་རེད། ཁོང་ཚོའི་གི་ཤུགས་རྐྱེན་དེ་ད་ལྟ་བར་དུ་སྤྱི་ཚོགས་ནང་ལུས་བསྡད་ཡ་དེ་སུའི་ཤུགས་རྐྱེན་གཙོ་བོ་ལུས་ཀྱི་ཡོད་རེད་ཟེར་ན། གསུང་འབུམ་མང་ཤོས་ཡོང་གི་འདུག་ཨ་ནི་དེ་ཚོ་གི་ལེའུ་ལ། སློབ་མ་མང་པོ་ཡོང་གི། སློབ་མ་མང་པོ་ཡོང་མཁན་དེ་ཚོ་སློབ་མ་ལ་བཤད། ཨ་ནི་སློབ་མ་དེ་ཚོ་དེ་སྤྲེལ་སྐོར་ནང་བཞིན་བྱས། དེ་གི་རུ་རུ་སོ་སོ་སློབ་མ་ལ་མར་བཤད། དེ་འདྲས་བྱས་ནས་མར། ཡིན་ན་དེ་འདྲས་བྱས་ནས་སླེབས་པ་དེ་ལ་སྤྱིར་བཏང་གི་དེ་སྙན་ནས་སྙན་དུ་བརྒྱུད་པ་དང་ཞལ་ནས་ཞལ་དུ་བརྒྱུད་པ་དང་གདམས་པ་བར་མ་ཆད་པའི་མན་ངག་ཟེར་ནས་རྩ་ཆེན་པོ་དང་གལ་ཆེན་པོ་ཞེ་དྲག་བརྩི་དགོས་རེད། དེ་ནི། རེད་མདའ་བ་གཞོན་ནུ་བློ་གྲོས་ལྟ་བུ་དང་རྗེ་ཙོང་ཁ་པ་བློ་བཟང་གྲགས་པ་ལྟ་བུ་ཀརྨ་པ་མི་ཕྱེད་རྡོ་རྗེ་ལྟ་བུའི་མཁས་པ་དེ་ཚོ་གིས་བྱས་སོང་། ཨ་ནི་ཞལ་ནས་ཞལ་དུ་བརྒྱུད་པ་དེ་དང་། ཨ་ནི་མཁས་པའི་གི་རྣམ་དཔྱོད་རྩལ་དུ་བཏོན་ནས་གསུང་རབ་པོ་ཏི་ཐོག་ལ་ཕར་ཕབ་བཞག་པ་དེ་གཉིས་ཀྱི་ལོ་རྒྱུས་ཞུ་བ་ལས། ཨ་ནི་གསུང་རབ་དཔེ་ཤོག་ཐོག་ཕབ་བཞག་རྒྱུ་དེ་གི་ལ་དཔྱད་པ་ཅིག་དེ་གི་དོན་དག་ཤེས་ན་དེ་གི་ནུས་པ་ཆེ་གི་འདུག་དེ་གི་ཕན་ཐོགས་ཆེ་གི་འདུག་ཟེར། དེ་འདྲ་ཡིན་ཟེར་ན་ཁོང་ཚོའི་ལུང་དེ་ཚོ་དེ་གས་ཟིག་གལ་ཆེན་པོ་གཟིགས། དཔེར་ན་ཟླ་བ་གྲགས་པས་དབུ་མ་འཇུག་པ་བརྩམས་པ་རེད། དེ་ནས་དབུ་མ་འཇུག་པའི་གི་ལོ་རྒྱུས་དེ་དེ་རིང་མར་རིག་པའི་ཁུ་བྱུག་ཆེ་བ་ཡིན་ན་འདྲ། རིག་པའི་ཁུ་བྱུག་ཆེ་བ་འཇམ་དབྱངས་གྲགས་པ་ཡིན་ན་འདྲ། ད་དེ་ནས་མར་ལ་དེ་ནས་མུ་མཐུད་བྱས་ནས་ལ། ཁོ་རང་གི་སློབ་མའི་སློབ་མ་ཟེར་ནས་ལུང་དེ་ཚོ་རིམ་པས་བཞིན་དུ་མར་ཉན་ནས་སླེབས་པ་ཆགས་ཤག་སློབ་མའི་གི་བརྒྱུད་པའི་གི་ནང་ལོགས་ནས་དོན་དག་ཚུལ་བཞིན་དུ་མ་ཤེས་མཁན། དོན་དག་ཁ་ཤས་ཁ་ཤས་གསལ་པོ་ཆགས་མེད་མཁན་ཅིག་ཡིན་པ་ཆགས་བཞིན་ཇི་མ་ཇི་བཞིན་བྱས་ནས་ཁོ་དེའི་ལུང་ཁོང་བཤད་པ་རང་བཞིན་ཉན་ནས་འགྲོ་བཞིན། དེ་ལ་ང་ཚོ་གདམས་པ་བར་མ་ཆད་པའི་མན་ངག་འཛིན་མཁན་བཏགས་ནས་འགྲོ་བཞིན། བྱས་ཙང་དེ་བས། ཨ་ནི་རེད་མདའ་བ་གཞོན་ནུ་བློ་གྲོས་ཁོང་རྣམ་པའི་དགོངས་པ་བྱས་ན། ཟླ་བ་གྲགས་པའི་དགོངས་པ་དེ་དེ་ནས་མི་ཐོག་བདུན་བརྒྱད་བརྒྱད་ཀྱི་ཆད་ཚར་ན་ཡང་། ཟླ་བ་གྲགས་པའི་གསུང་ཁོ་རང་རང་བལྟས་བྱས་ནས་དེ་ནི་སོ་སོའི་གི་སོ་ལེ་ཡི་རྩལ་ག་ཚད་བལྟས་རྒྱུ་ནི་བལྟས་བྱས། ཟླ་བ་གྲགས་པའི་དགོངས་པ་དེ་ཇི་མ་ཇི་བཞིན་རྟོགས་ཞུས་ན། དེ་ནས་མར་ལུང་བརྒྱུད་ཡ་དེ་གནད་འགག་ཆེན་པོ་མ་རེད། ཁོང་ཚོའི་ནང་ལ་ནང་འཇུག་དེ་འདྲ་ཡི་འགྲེལ་བཤད་སླེབས་སྲིད་ཀྱི་རེད། བྱས་ཙང་སོ་སོའི་རིག་པའི་རྩལ་ལ་དེ་གཞུང་གཞན་དག་ཏུ་བསྡུར་བྱས། རིག་པའི་གི་རྣམ་དཔྱོད་རྩལ་དུ་བལྟས་བྱས་ནས། དེ་ནས་དགོངས་པ་དེ་ཕྱིན་ཅི་མ་ལོག་པ་ལེན་ཞུས་ན་ལུང་རྒྱུན་ད་ག་རང་དེ་རེད་ཟེར། དེ་ཟླ་བ་གྲགས་པ་ཟེར་ནས་ཁོ་རང་ཞལ་བཞུགས་མིན་ན་ཁོ་རང་གསུང་དེ་ས་ནས་མར་ལ་ལུང་གི་རྒྱུན་དེ་སོ་སོའི་ཐོག་བས་ཚེ་ལུང་རྒྱུན་ད་ག་རང་རེད། འོ་དེ་རེད་མདའ་བ་གཞོན་ནུ་བློ་གྲོས་དང་གཅིག་བྱས། དེ་ནས་རྗེ་ཙོང་ཁ་པ་བློ་བཟང་གྲགས་པ་དང་གཉིས་བྱས། ཀརྨ་པ་མི་ཕྱེད་རྡོ་རྗེ་མཁས་པ་ཆེན་པོ་ཁོང་རྣམ་པའི་གི་བསམ་ཚུལ་དེ་རེད། དེ་འདྲ་ཡིན་ཙང་ནས་བྱས་ཙང་རྩོམ་རིག་ཟེར་མཁན་དེ་རྩོམ་པ་པོ་ཤི་ནས་ལོ་བརྒྱ་ཕྲག་འགྲོ་ཚར་ན་ཡང་། དེའི་གསུང་གི་ལེགས་བཤད་ལ་བརྟེན་ནས་རྩོམ་པ་པོའི་དགོངས་པ་ཕྱིན་ཅི་མ་ལོག་པ་ཧ་གོ་རྒྱུ་ཡོད་པ་མ་ཟད། དེའི་གི་ལག་ལེན་བསྟར་བའི་གི་ཐོག་ནས་གནམ་ལ་འཕུར་རྒྱུ་བཟོ་ཐུབ་ཡ་དང་ས་ལ་འཛུལ་ཡ་བཟོ་ཐུབ་ཡ་དང་གྲུབ་པའི་གོ་འཕང་ཐོབ་ཐུབ་ཡ་ཆ་ཚང་དེའི་ཐོག་ནས་ཡོང་དགོས། འོ་དེ་འདྲ་ཡིན་ཙང་ནས་དེ་རིང་རྣམ་པ་ཚོ་ རྩོམ་རིག་ཟེར་མཁན་དེ་གལ་ཆེ་ཤོས་ག་ཚོད་ཡིན་མིན་དེ་ཅིག་ཞུ། དེ་མ་ཤེས་ན་ང་ཚོ་དེ་རིང་ཁ་སང་རྩོམ་རིག་ཟེར་དེ་ག་འདྲས་སེ་ཤེས། མི་ཁ་ཤས་ཀྱིས་དེབ་འདྲ་ཟེར་ཁྲིད་བསྡད་དེ་པར་རྒྱག་མཁན་མ་རག་ན་ཡར་ཡི་གེ་བཏང་མར་ཡི་གེ་བཏང་སྒོར་མོ་ཁྲི་ཁ་ཤས་ཅིག་མ་རག་ན། དེ་ནས་ཧ་ལམ་མ་སོང་ན་དེབ་འབྲི་མཁན་དེ་ཚོ་གང་ག་ཐུན་མོང་བ་བཟོ་འདྲ་བྱེད། ཨ་ནི་དེབ་པར་རྒྱག་ཚར་བའི་རྗེས་ལ་ཉོ་མཁན་མ་རག་ནས་གད་སྙིགས་ཟེར་ལ་ལྷག་པ། གྲོགས་པོ་གྲོགས་མོ་དང་འདི་འདྲ་ཡར་མི་སྤྲད་ཡ་བྱུང་ན་དེ་ཚོ་གི་གད་སྙིགས་ཟེར་ལ་ཡོད། དེ་ནས་སང་ཉིན་གནངས་ཉིན་ཤོག་གཙང་མ་བཟོ་ཤོག་སྤྲོད་རྒྱག་འོང་དུས་སྐབས་དེ་ནས་གད་སྙིགས་ཟེར་ནས་སོ་སོའི་དཀའ་ལས་རྒྱག་སློང་མོ་རྒྱག་ཞིག་བསྡད་དེ་ཚོ་མང་པོ་དོན་དེ་བས་དེ་འདྲ་གི་བཟོ་ལ་ཚོ་སྲིད། དེ་ཚོ་དེ་དེབ་རྩོམ་པ་པོ་གཅིག་པོ་གིས་ཤེས་མ་རེད། དེ་འདྲ་ཡོང་དེ་དེ་འདྲ་ཁ་ཤས་ཡོང་གོ། ཁྱོད་ཚོ་ནི་ད་ལྟ་བར་དུ་དེབ་འབྲི་མཁན་སུ་ཨེ་ཡོད། སུ་གཅིག་བསམ་མ་ར། མི་སོ་ནི་འཛིན་གྲྭ་ཨ་ཆ་ཡ་ལས་ཚ་དེ་ཀ་ལ་མ་མཐའ་ལ་དེབ་གཅིག་རེ་བྲི་ཚར་མཁན་བཟོ་དགོས་རེད། ཚད་མཐོ་བོ་སྐད་ཆ་མ་རེད། སྙན་ངག་གི་དེབ་བྲིས་པ་བཟོ། གོམ་པ་དང་པོ་སྤོ་ས་དེ་སྙན་ངག་གི་དེབ་ར་བྲིས། སྙན་ངག་ཟེར་མཁན་དེ་གློ་བུའི་ཚོར་སྣང་ཅིག་དང་འབྲེལ་བ་ཡོད་པ་ཡིན་ས་རེད། ལོ་ཤས་ཤས་ཕོ་གསར་མ་གསར་སྐབས་ལ་གློ་བུའི་ཚོར་སྣང་དེ་ཚོ་གློག་འཁྱུག་པ་ནང་བཞིན་སླེབས་དགོས། དེ་དང་མཉམ་དུ་བརྩམས་ཁྲིད་ན་ད་ལྟ་བ་ཞེ་དྲག་ཤེས་ནས་བྲི་ཐུབ་དགོས་རེད། དེ་ནས་ཡར་ད་ལོ་20་ཡས་མས་ཡར་བརྒལ་དུས་སྐབས་ལ་དེ་ནས་ཚོར་བ་རྣོན་པོ་དེ་གློག་འཁྱུག་པ་ནང་བཞིན་གཅིག་པོ་མ་ཡིན་པ། ཚོར་བ་རྣོན་པོའི་བརྒྱུད་རིམ་དེ་ཡང་ཕར་བསམ་བློ་གཏོང་། དེ་རིང་ཚོར་བ་གཅིག་སླེབས་པ་དེ་གི་བརྒྱུད་རིམ་དེ་སང་ཉིན་ཡང་བསྐྱར་འཕྲོ་བྱུང་དེ་ག་རེ་ཡིན་ན་བསམ་ན་དེ་གི་རྒྱབ་ལོགས་ལ་ད་བསམ་བློའི་རྣམ་རྟོག་འདྲ་པོ་དེ་རྒྱ་ཆེན་པོ་སླེབས་ཐུབ་པ་རེད། དེ་དང་འབྲེལ་ནས་སྒྲུང་བྲིས། དེ་དང་འབྲེལ་ནས་སྒྲུང་བྲིས་ན་སྒྲུང་ཟེར་མཁན་དེ་བསམ་བློའི་རྣམ་རྟོག་གི་བག་ཆགས་གློག་འཁྱུག་པ་གཅིག་པོ་མ་ཡིན་པ། གློག་འཁྱུག་པ་དེ་རྒྱུན་སྲིང་དུ་ཕར་བསྡད་ཐུབ་ཡ་དང་འབྲེལ་བ་རེད། དེ་འདྲའི་ཆེད་དུ། དེ་ཚོ་ཡག་པོ་ཆགས་འདུག་དེ་ནི་ཤཱ་སྟྲི་འཛིན་གྲྭ་ཐེབས་པའི་ཚད་འདྲ་ཅིག་རེད། དེ་ནི་ཡག་དབུ་མ་ལམ་རིམ་གོ་དགོས་དེ་ཚོ་སྐབས་ལ་སྙན་ངག་མང་པོ་བྲིས། དབུ་མ་འཛིན་གྲྭ་ཐེབས་པའི་སྐབས་ལ་སྙན་ངག་གི་དེབ་ཅིག་བསྟན། ཤཱ་སྟྲི་འཛིན་གྲྭའི་སྐབས་ལ་སྒྲུང་བྲིས། སྒྲུང་གི་དེབ་དེའི་ཆེད་དུ་དབྱིན་ཇིའི་གི་ཐོག་ནས་སྒྲུང་ཀློག་ཧིན་དི་ཁོ་ཚོ་དབྱིན་ཇི་དང་ཧིན་དི་དང་བོད་ཡིག་གང་ག་ཤེས། བོད་ཀྱི་ལོ་ཙཱ་བ་དེ་ཚོ་སྔ་མ་སྐད་གཉིས་སྨྲ་བ་མཛད་ནས། ཨ་ནི་འཇང་གི་ས་སྐྱ་པཎྜི་ཏའི་གི་གསོ་བའི་གཙུག་ལག་ཁང་གི་སྒོ་གི་འཁྲིས་ལ་ཡང་ལོ་ཙཱ་བ་དེ་ཚོ་བཀའ་དྲིན་རྗེས་དྲན་གྱི་རི་མོ་བྲིས་པ་རེད། དེ་ལ་ནེ་ཙོ་མགོ་གཉིས་ཡོད་མཁན་བྲིས་ཡོད་ལ་རེད་མ་གཏོགས་མགོ་གསུམ་ཡོད་མཁན་བྲིས་ཡོད་ལ་མ་རེད། ག་རེ་ཟེར་ཏེ་སྐད་གཉིས་སྨྲ་བ་ཟེར་ནས། རྒྱ་གར་སྐད་ལེགས་སྦྱར་སྐད་དང་བོད་སྐད་ཤེས་དགོས་ལ་རེད། དེ་རིང་ཁ་སང་ང་ཚོ་སྐད་ནི་སྐད་གསུམ་མང་ངེས་དང་དེ་བཞིན་མང་། ཁྱོད་ཚོ་ཁ་སང་ཁྱོད་ཚོ་ཧིན་དི་ཡག་པོ་ཤེས་ཀྱི་ཡོད་རེད། མིན་པ་སོགས་ཤེས་ཀྱི། དགོན་པའི་ནང་ལ་ཧིན་དི་སྦྱོང་ཡ་ཡོད་རེད། ཁྱོད་སློབ་གྲྭ་འགྲོ་ཡིན་ར། འཛིན་གྲྭ་ག་ཚོད་མ་བརྒྱད་པ་མ་གཏོགས་འགྲོ། ཧིན་དི་ཡག་པོ་ཤེས་ཀྱི། གོ་བ་ལེན་པ་དེ་ཁོ་རང་དེབ་ཀློག་ཐུབ་པ་རེད། ཀློག་ཐུབ་པ་རེད། དེབ་ཐོག་ནས་གོ་བ་ལེན་གྱི་ཡོད་རེད། དེ་ནི་ད་རྣམ་པ་དེ་འདྲ་ཞིག་ཆགས་ཚར་དུས་ལྟད་མོ་ག་ཚད་ལྟ་ཡ་ཡོད་རེད། ག་ཚད་ཡིག་རྒྱུགས་ཀྱི་ལྟད་མོ་ལྟ་ཡ་ཡོད་རེད་ཟེར། ཁྱོད་ཧིན་དི་ག་ཚད་ཤེས། སློབ་ཚན་ཡོད་རེད། སློབ་ཚན། ཨ་ལས་ལས་བ་ཡོད་ཡོད། ཁྱོད་ཧིན་དི་སློབ་ཚན་ལས་ཡོད་རེད། དབྱིན་ཇི་ལས་ཡོད་རེད། དབྱིན་ཇི་ལས་ར། དབྱིན་ཇི་ཡག་པོ་ཀློག་ཐུབ་ར། ད་ཁྱོད་ཚོ་གང་ག་སཾ་སྐྲྀ་ཏ་ཤེས་པ་ཡིན་པ་ཅི་ཤོག་ན་ནིང་ང་ཚོ་མཚོ་སྔོན་མི་རིགས་སློབ་གྲྭ་ཆེན་པོའི་དགེ་རྒན་ཅིག་འདིར་ཕེབས་སོང་། ཁོ་བོ་གིས་ཨིན་ཌི་ཡ་ན་ཨ་རིའི་ཨིན་ཌི་ཡ་ན་ཡུ་ནི་ཝར་སི་ཊི་ནང་ལོགས་ལ་ལོ་གཅིག་ཙམ་བསྡད་སོང་། ང་སྔ་མ་ཕ་གིར་བསྡད་ས་དེ་རེད། དགེ་རྒན་བྱས། ར་སེ་ཁོང་ཚོས་ངོ་ཤེས་དེ་གིས་ཁོ་ངའི་མིང་དེ་ཚོ་ཧ་གོ་གི་དེ་འདི་སླེབས་སོང་། དེ་ངས་ཁོ་ལ་ངོ་སྤྲོད་ཟེར། དེ་ནས་ང་ཚོ་འདི་དེ་རེད་ཟེར། འདི་ཕ་ཤོག་དེ་ལོ་ཙཱ་བའི་སྡིངས་ཆ་རེད། འདི་བོད་འདྲ་བྱས་ན་སྔོན་མ་བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་གི་ནང་ལོགས་ལ་སྒྲ་སྒྱུར་གླིང་ཟེར་མཁན་ཅིག་ཡོད་རེད། སྒྲ་སྒྱུར་གླིང་ཟེར་མཁན་དེ་དེ་རེད། གསུང་རབ་བོད་བསྒྱུར་བཟོ་ས་རེད། བོད་ཀྱི་གཙུག་ལག་སློབ་གྲྭ་ཆེན་མོ་ནང་ད་སློབ་གྲྭ་མཐོ་ཤོས་འདྲ་བོ་དེ་སྐྱེ་ས་དེ་རེད་ད། དེ་ཚ་རེད་བ་དེ་རེད། ད་འདི་ནང་ལ་ཡོད་མཁན་གྱི་ལོ་ཙཱ་བ་འདི་ཚོ་གི་དབྱིན་ཇི་ཤེས་ཀྱི་ཡོད་རེད། ཧིན་དི་ཤེས་ཀྱི་ཡོད་རེད། ལེགས་སྦྱར་ཤེས་ཀྱི་ཡོད་རེད། བོད་ཡིག་ཤེས་ཀྱི་སྐད་ཅིག་ཤེས་མཁན་རེད་གང་ག་འདི་ཕར་ཕྱོགས་ལ་རྒྱ་གར་གྱི་པཎྜི་ཏ་དེ་ཚོ་ཟླ་བ་གཅིག་ལ་ཐེངས་མ་གཉིས་ཙམ་དེ་ནས་མ་གཏོགས་ཡོང་གི་ཡོད་མ་རེད། པཎྜི་ཏ་དེ་ཚོ་ད་རྒྱ་གར་རྒྱལ་ཡོངས་ལ་རིག་གནས་རྙིང་པ་བྱས་ན་ད་བ་ན་ར་སི་གི་སྒང་ལ་སུ་གཅིག་ཡོད་མ་རེད། དེའི་ནང་ལ་པཎྜི་ཏ་རྩེ་ཏོག་དེ་གྲས་དེ་རེད། འདི་ཡོང་གི་ཡོད་རེད་ཟེར་ནས་ས། དེ་ངས་རྩོམ་རིག་ལོ་རྒྱུས་བསྡད་འདི་ཚོ་དེ་འདི་མ་ཟིན་འདི་བཞག་ཡོད་ར། འདི་ཚོ་ག་རེ་རེད་ཟེར། འདི་རྩོམ་རིག་ལོ་རྒྱུས་བྲིས་པ་ང་ཚོ་ང་འདི་རྩོམ་རིག་སྡེ་ཚན་རེད་ཟེར་ལབ་ཡིན་པ། ཁོ་ཕར་འགྲོ་ནས་མཚོ་སྔོན་མི་རིགས་མཚོ་སྔོན་ཞིང་ཆེན་གྱི་སྐད་ཆ་རླུང་འཕྲིན་ལས་ཁུངས་ཀྱི་ནང་ལོགས་ལ་བཅར་འདྲི་ཞུས་འདུག་ཨོ་ཁོང་དེ་ནང་ལ་བཤད་ཕ་གིའི་དེ་འདྲས་འདུག་སྡེ་ཚན་དེའི་ནང་ལ་ཡོད་མཁན་གང་ག་གིས་རྒྱ་ཡིག་མ་དང་བོད་ཡིག་དང་དབྱིན་ཇི་དང་ ཨ་ནི་སཾ་སྐྲྀ་ཏ་དང་ཧིན་དི་སྐད་ཡིག་ཕྱི་མི་ཕྱི་གི་ཕྱི་ནས་མི་འདུག་ཟེར། སྐད་ཡིག་ཅིག་པ་ཕྱི་བསྒྱུར་རྒྱུ་རེད་ཟེར། ཨོ་ཡ་བྱས་ཙང་ཁྱོད་ཚོ་གི་གནའ་སྔ་མའི་གི་ལོ་ཙཱ་བ་དེ་ཚོ་ཡིན་ན་སྐད་ཡིག་གཉིས་མ་གཏོགས་ཤེས་ཀྱི་ཡོད་མ་རེད། འཇང་དགའ་ཚ་བོད་ཀྱི་ཨ་ནི་གསང་བའི་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་གི་སྒོ་གི་འཁྲིས་དེ་ལ། སྒོ་གི་ངོས་ལ་དེ་བྲིས། སྒོ་གི་ཟུར་ཟེར་དགོས་ར། ཨ་ནི་ངེད་ཚོ་མགོ་གཉིས་ཡོང་མཁན་སུ་བྲིས་པ་རེད། ཁྱོད་ཚོ་མགོ་གསུམ་ཡོང་མཁན་རྡོ་རྗེ་ཡོང་མཁན་བྲིས་ན་བྲིས་ཆོག་གི་རེད། བྱས་ཙང་དེ་འདྲ་ཡིན་དུས་ག་ལ་ཨིན་ཇི་དེ་འདྲ་མི་འདྲ་ཀློག་ཧིན་དི་དེ་འདྲ་མི་འདྲ་ཀློག་དེ་གའི་ནང་ལོགས་ལ་གཞས་སྐད་རང་བཞིན་ཅིག་ཡིན་ན་རེད། ད་དེ་ནས་རྩོམ་རིག་གི་ཐོག་ལ་བཤད་ཡིན་ན་དེ་ང་ཚོ་ཚད་རྟགས་རིང་ལུགས་ཀྱི་རྩོམ་རིག་ཡིན་ན་རེད། དངོས་ཡོད་རིང་ལུགས་ཀྱི་རྩོམ་རིག་ཡིན་ན་རེད། དེ་ནས་འཆར་ཡན་རིང་ལུགས་ཀྱི་རྩོམ་རིག་དེ་འདྲ་མི་འདྲ་ག་ཚད་དགོས་དགོས་ཀློག་རྒྱུ་རེད། སྒྲུང་ཆུང་ཆུང་ཐ་ན་བྱིས་སྒྲུང་གི་བཟོ་འདྲ་བོ། འདྲེ་སྒྲུང་གི་བཟོ་འདྲ་བོ། ཚ་སྒྲུང་གི་བཟོ་འདྲ་བོ་དེ་འདྲ། དེ་འདྲ་ཆུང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 ་ཡག་དང་བསྒྲིགས་ཀྱང་ཁ་ཤས་བསྒྱུར་ཡོང་རྒྱུ་ཁ་ཤས་བརྩམས་ཡོང་རྒྱུ་བྱས་བྱས་ནས་རེད། དེ་ནས་སྒྲུང་དེབ་ར་དེ་འདྲའི་ཁ་ཤས་བྲིས་ཡོད་ན། ད་འཆར་ཡན་འཛིན་གྲྭ་ནང་སླེབས་ཡོང་དུས་སྐབས་ད་གཞི་ནས་ལོ་རྒྱུས་ཀྱི་འདྲ་བ་དེ་འདྲས་བྲིས་ཡ། དཔྱད་རྩོམ་བྲིས་ཡ་དེ་འདྲས་འགོ་བཙུགས་ཆོག་རེད། ད་ཡིན་ན་ཁྱོད་ཚོ་མི་སྒེར་ནས་ཡ་དེ་འདྲས་བྱས་ཡོད་མ་རེད་ད། མ་གཞི་སྙན་ངག་ར་དེ་འདྲས་བྲིས་བྲིས་གི་ཨེ་ཡོད། སྙན་ངག་དེ་ཨེ་ག་རེ་ཟེར་ཨེ་རི་ག་ཆུང་ཆུང་དེ་འདྲས་ཨེ་ཡོད། དྲན་དེ་དེབ་དུ་སྐད་མེ་གེ་ཛིན་དུ་སྐད་བྱུང་དུས་དེ་འདྲས་བྲིས་ནས། དེ་ཚོ་དགེ་རྒན་ཚོ་གི་ཕར་བྲིས་དགོས་རེད་ཟེར་ནས་རྒྱུན་ལྡན་ནས་ལ་དེ་ཚོ་དགོས་ར་ལམ་སྟོན་བྱེད་ལགས། དེ་མ་གཞི་ང་ཚོ་དེ་དེ་རེད་ཤག་སངས་རྒྱས་བཅོམ་ལྡན་འདས་ཀྱི་རྟོག་པའི་དྲ་བ་བཅད་ས་གི་ཁོར་ཡུག་དང་པོ་དེ་འདི་རེད་བ། ཆོས་ཀྱི་གྲགས་པས་རྟོག་པའི་དྲ་བ་རྣམ་སེལ་གྱིས་ཟེར་བ། རྟོག་པའི་དྲ་བ་ཟེར་མཁན་དེ་རྣམ་པ་སེལ་དགོས་ཡ་ཅིག་རེད། དེ་སེལ་ཚར་བའི་རྗེས་ལ་དེ་ནི་ཟབ་ཅིང་རྒྱ་ཆེ་ཟབ་པ་དང་རྒྱ་ཆེ་ཡོད་གི་དེ་ཐོག་ཡོང་བ་ཅིག་རེད་ཤག་རྟོག་པའི་དྲ་བ་དེ་རྣམ་པ་སེལ་གི་སེལ་ཚར་དུས་སྐབས་ལ་སྙན་ངག་ཟེར་མཁན་དེ་སུ་ལ་བརྟེན་ནས་ཞུགས་དགོས་རེད། རྟོག་པ་ལ་བརྟེན་ནས་ཞུགས་དགོས་རེད། རྣམ་རྟོག་མུ་མཐའ་མེད་པ་ཡིན་ཙང་ནས་སྙན་ངག་ལ་མུ་མཐའ་མེད་པ་རེད། སློབ་དཔོན་དེ་འདྲས་ལབ་ཡོད་བ། སྙན་ངག་གི་དེབ་རྒྱལ་ཚང་མ་འདི་འདྲའི་སྐྱིད་པོ་ཅིག་ཚེ་ཨ་ནི་རྫོགས་འགྲོ་བ་རེད་ཟེར་ན་མ་རེད། འཇིག་རྟེན་ཁོ་ལ་རྣམ་རྟོག་མུ་མཐའ་མེད་པ་ཡིན་ཙང་ནི་སྙན་ངག་ལ་མུ་མཐའ་ཡོད་པ་མ་རེད། དེ་འདྲ་ཡིན་ཙང་ནི་འདི་འདྲ་བདག་གི་ཆ་སུ་བཤད་ཐུབ་ཀྱི་མ་རེད་བ་ཟེར། བྱས་ཙང་རྣམ་རྟོག་སྙན་ངག་ཟེར་མཁན་དེ་རྣམ་རྟོག་ལ་བརྟེན་ནས་ཞུགས། ས་ཆ་འདི་གནས་ཁྱད་པར་ཅན་རྣམ་རྟོག་གི་དྲ་བ་བཅད་ས་གི་ས་ཆ། སངས་རྒྱས་བཅོམ་ལྡན་འདས་རྣམ་རྟོག་གི་དྲ་བ་བཅད་ཡག་གི་མཚོན་ཆ་དང་པོ་དེ་ས་ཆ་འདི་ལ་བཟོ་གྲྭ་བཙུགས། འཛུགས་སྐྲུན་བྱས། འདིར་སྡུག་བསྔལ་འཕགས་པའི་བདེན་པའོ། འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ། དེ་ང་ཚོས་ཞི་ལྷག་ཚད་ཁ་ར་དེ་ཕར་ཟི་ལེགས་ར་དེ་འོག་ལ་ཡིན་ས་རེད། ང་ཚོས་རྟོག་པའི་གི་དྲ་བ་དེ་གང་ག་རང་རང་བཞིན་གྱིས་འགག་འགྲོ་དུས་སྐབས་ལ་དེ་ནི་སྙན་ངག་ཡོང་ས་གི་ལམ་ཁ་དེ་ཆད་འགྲོ་ལ་སོགས་པ་ཡིད་དུ་འདྲ་མ་སོང་། ཨོ་ཡ། མདོར་བསྡུས་ན་ང་ཚོ་བྱས་ཙང་རྩོམ་རིག་ཟེར་མཁན་དེ་དེ་འདྲའི་གི་རིན་ཐང་ཆེན་པོ་ཅིག་རེད། རྩོམ་རིག་གི་རིན་ཐང་ཆེན་པོ་ཡིན་པ་དེ་ངོ་བོའི་ཆ་ནས་རིན་ཐང་ཆེན་པོ་ཡིན་ན་ཡང་རིན་ཐང་ཆེན་པོ་ཡིན་པ་དེ་སྤྱི་ཚོགས་ག་འདྲ་ཅིག་གི་རིན་ཐང་དེ་ངོ་མ་ཤེས་ན། མི་རིགས་ག་འདྲ་ཅིག་གི་རིན་ཐང་དེ་ངོ་མ་ཤེས་ན། རྒྱལ་ཁབ་ག་འདྲ་ཅིག་གི་རིན་ཐང་དེ་ངོ་མ་ཤེས་ན། རྒྱལ་ཁབ་དེ་དང་སྤྱི་ཚོགས་དེ་དང་མི་རིགས་དེ་ཉམས་རྒུད་འགྲོ་བ་དེ་ཆོས་ཉིད་ཀྱི་རང་བཞིན་རེད། རྒྱལ་ཁབ་ག་འདྲ་ག་འདྲ་ཅིག་གི་ནང་ལོགས་ལ་རྩོམ་རིག་ལ་ཆ་ཤས་མང་པོ་ཕྱེ་བས། རྩོམ་རིག་གི་ཆ་ཤས་གང་ཡང་རུང་བ་ཅིག་ལ་ཡིད་ཆེས་དང་ཆ་འཇོག་དང་གདེང་འཇོག་དང་ག་ཚད་བྱེད་ཀྱི་ཡོད་ན། རྩོམ་རིག་དེ་དང་འབྲེལ་བའི་ཤེས་བྱ་དེ་རྒྱལ་ཁབ་དེའི་ནང་ལ་འཕེལ་རྒྱས་ཆེན་པོ་འགྲོ་གི་རེད། ཡར་རྒྱས་ཆེན་པོ་འགྲོ་གི་རེད། ཨ་ནི་དཔེར་ན་ང་ཚོ་བོད་ལ་བཤད་ན། བོད་པའི་གི་རྩོམ་རིག་ཡོངས་རྫོགས་དེ་ནང་བསྟན་རིག་པའི་རྩོམ་རིག་ཆགས། བོད་པའི་གི་རྩོམ་རིག་དེ་ཕྱོགས་བསྡོམས་བརྒྱབ་ན་སྒྱུ་རྩོམ་དང་རང་རྩོམ་གཉིས་ནང་འདུ་གི་རེད། སྒྱུ་རྩོམ་དེ་ལ་བཀའ་གི་སྒྱུ་རྩོམ་དང་བསྟན་བཅོས་ཀྱི་སྒྱུ་རྩོམ་གཉིས་ནང་འདུ། དེ་ལ་བཀའ་འགྱུར་ཟེར་བསྟན་འགྱུར་ཟེར་གྱི་རྩོམ་རིག་གཉིས་དེ་རེད། དེ་ཚོ་བསྒྱུར་ཡོང་རྒྱུ་རྩོམ་རེད། དེ་ནས་གསུང་འབུམ་རྩོམ་རིག་དེ་བོད་རང་གིས་བརྩམས་བཞག་རྒྱུ་རེད། དེ་ཚོ་ཡོངས་སུ་རྫོགས་པའི་བརྗོད་གཞི་ཁ་ཕྱོགས་དེ་ག་པར་འགྲོ་གི་ཟེར་ན། བརྒྱ་ཆ་75་བརྒལ་བ་ཅིག་དེ་ནང་བསྟན་རིག་པར་འགྲོ་གི་རེད། སློབ་མ་དེ་ཚོ་ཡང་ནང་བསྟན་རིག་པའི་ཆ་ལག་འགྲོ་གི་རེད། བྱས་ཙང་དེ་འདྲའི་གི་རྩོམ་རིག་གི་དེ་ལ་ཤུགས་རྐྱེན་ཆེན་པོ་ཅིག་རྩོམ་རིག་དེ་ལ་དོ་སྣང་ཆེན་པོ་བྱས། ཨ་ནི་རྩོམ་རིག་དེ་གི་མི་གི་སྤྱི་ཚོགས་ལ་ནུས་པ་ཆེན་པོ་བཏོན་བཞག་པ་ཡིན་ཙང་ནས་སྤྱི་ཚོགས་དེ་ཆོས་ལུགས་དེ་གི་ཐོག་ལ་ཡར་རྒྱས་དང་འཛུགས་སྐྲུན་རྒྱ་ཆེན་པོ་བཟོ་ཐུབ་པ་རེད། དེ་བཟོ་ཐུབ་པ་དེ་སུའི་བཀའ་དྲིན་རེད་ཟེར་ན། ཆོས་ལུགས་དང་འབྲེལ་བའི་རྩོམ་རིག་འདི་བཀའ་དྲིན་དེ་ལ་བརྟེན་ནས་བྱུང་བ་རེད། དེ་ལས་གཞན་པའི་རྩོམ་རིག་གི་ཐོག་ལ་དོ་སྣང་རྩ་བ་ཉིད་ནས་བཟོ་མྱོང་ཡོད་ལ་མ་རེད། ང་ཚོ་བོད་ལུང་པའི་ནང་ལོགས་བཤད་ན། དམག་སྡེ་རྩོམ་རིག་ཟེར་མཁན་བཟོ་འདྲ་བོ་དང་། ཆབ་སྲིད་རྩོམ་རིག་ཟེར་མཁན་བཟོ་འདྲ་བོ་དང་། དཔལ་འབྱོར་རྩོམ་རིག་ཟེར་མཁན་བཟོ་འདྲ་བོ་དང་། འཛུགས་སྐྲུན་རྩོམ་རིག་ཟེར་མཁན་བཟོ་འདྲ་བོ་དང་། ལག་རྩལ་རྩོམ་རིག་ཟེར་མཁན་བཟོ་འདྲ། ད་ག་ནང་བཞིན་གྱི་ས་ཁམས་དང་སེམས་ཁམས་དང་དངོས་ཁམས་དང་རྫས་འགྱུར་ལ་སོགས་པའི་ རྩ་རིག་ཟེར་མཁན་དང་རིག་པའི་གཞུང་ལུགས་ཟེར་མཁན་དེ་ཚོ་དོ་སྣང་བཟོ་མཁན་བྱུང་ཡོད་མ་རེད། ཡོང་མྱོང་ཡོད་མ་རེད། ག་གེ་ཆེ་མེད་ལ། དེ་འདྲའི་མེད་པ་ལ་བརྟེན་ནས་མི་རིགས་འདི་དང་རྒྱལ་ཁབ་འདི་དང་སྤྱི་ཚོགས་འདི་དམག་སྡེ་གི་རྗེས་ལུས་ཐེབས། ཆབ་སྲིད་ཀྱི་རྗེས་ལུས་ཐེབས། དཔལ་འབྱོར་གྱི་རྗེས་ལུས་ཐེབས། འཛུགས་སྐྲུན་གྱི་རྗེས་ལུས་ཐེབས། ལག་རྩལ་གྱི་རྗེས་ལུས་ཐེབས། རྗེས་ལུས་ཐེབས་འགྲོ་ཡ་དེ་ཚོ་གང་ག་ཡར་ཐག་དེ་ན་ག་རེ་ཟེར། དེ་དང་འབྲེལ་རྩོམ་རིག་མེད་པ་ཡིན་ཙང་དེ་གི་རེད། དེ་དང་འབྲེལ་བའི་རྩོམ་རིག་མེད་པ་མ་ཟད་དེ་དང་འབྲེལ་བའི་རྩོམ་རིག་ཡོང་ཡག་གི་ཐོག་ལ་འབད་བརྩོན་བཟོ་མཁན་བྱུང་མྱོང་ཡོད་མ་རེད། ལམ་སྟོན་བཟོ་མཁན་བྱུང་མྱོང་ཡོད་མ་རེད། ཨ་ནི་གསར་སྤེལ་བཟོ་མཁན་སུ་གཅིག་བྱུང་མྱོང་ཡོད་མ་རེད། དེ་འདྲའི་ལ་བལྟས་བྱས་ན་ང་ཚོའི་མི་རིགས་འདི་གནས་ལུགས་དེ་གའི་གི་ཐོག་ནས་ང་ཚོའི་ཉམས་རྒུད་ཆེས་ཐག་ཆོད་ཐེབས་ཀྱི་རྒྱལ་ཁབ་ཅིག་རེད། ང་ཚོའི་གི་ལུང་པ་འདི་ལ་རྩོམ་རིག་ཁྱོན་ནས་མེད་ས་ཅིག་མ་རེད། རྩོམ་རིག་ཡོད་ས་ཅིག་རེད། རྩོམ་རིག་དེ་ག་རེ་དང་འབྲེལ་བའི་ཐོག་ནས་ཡོད་རེད། ནང་བསྟན་རིག་པ་དང་འབྲེལ་བའི་ཐོག་ནས་རྩོམ་རིག་ཟབ་ཅིང་རྒྱ་ཆེ་བ་ཡོད་པ་ཡིན་ཙང་ནི་དེའི་བཀའ་དྲིན་དེ་ལ་བརྟེན་ནས་འཛམ་བུ་གླིང་འདི་ནང་བསྟན་རིག་པའི་ཐོག་ནས་སྣེ་ཁྲིད་ཐུབ་མཁན་དང་ལམ་སྟོན་བཟོ་ཐུབ་མཁན་གྱི་མི་རིགས་ཤིག་ཆགས། དེ་འདྲ་ཡིན་ཙང་ནི་འཇིག་རྟེན་འདི་གི་ཐོག་ལ་ཤེས་བྱ་རིག་གནས་གང་འདྲ་ཅིག་ཡིན་ན་ཡང་དེ་དང་འབྲེལ་ཡག་གི་ཨ་ནི་རྩོམ་རིག་དེ་ལུང་པ་དང་སྤྱི་ཚོགས་ག་བ་ཡིན་ན་དེ་དང་འབྲེལ་བའི་ཤེས་བྱ་དེ་ཡར་རྒྱས་འགྲོ་གི་རེད། དེ་དང་འབྲེལ་བའི་རྩོམ་རིག་མེད་ས་ཅིག་ན་ལུང་པ་དེ་ནང་དེ་དང་འབྲེལ་བའི་ཤེས་ཡོན་དེ་ཡར་རྒྱས་འགྲོ་ཡ་ཁྱོན་ནས་མེད་ལ། དེ་འདྲ་ཡིན་ཙང་ད་ང་ཚོའི་གི་མི་རིགས་འདི་གི་ག་རེ་འབད་བརྩོན་བྱེད་དགོས་རེད་ཟེར་ན། གསོ་རིག་གི་དང་འབྲེལ་བའི་གི་རྩོམ་རིག་དེ་ཚོ་སེ་འབྲས་དགའ་ས་ཡོད་ལ་རེད། ས་དགེ་རྙིང་ས་ཡོད་རེད། བཀའ་འགྱུར་བོན་ས་ཡོད་རེད། འབྲི་སྟག་འབྲུག་ས་ཡོད་ལ་རེད། དེ་ནས་བུ་ཅོ་དགེ་སོ། ས་ངོ་ཚ་ས་ད་ཆོས་ལུགས་ཀྱི་དབྱེ་མཚམས་མང་པོ་ཞེ་དྲག་ལ་ཁོང་རྣམ་པས་དེ་སྔ་ནས་ད་བར་དུ་ཨ་ནི་འཆད་རྩོད་རྩོམ་ས་ལ་ཕྱོགས་གཏོགས་མེད། མཁས་པ་མང་པོ་ཡོད་རེད། དེ་ཚོ་མུ་མཐུད་ནས་བཟོ་བསྡད་པ་དེ་གཞི་རྩ་ཞེ་དྲག་འཚང་ཁ་རྒྱག་འགྲོ་དགོས་ཡ་གལ་མི་འདུག་ཅེས། ཡིན་ན་ཡང་འཚང་ཁ་རྒྱག་དགོས་ཡ་གལ་མི་འདུག་དེ་ནས་དེ་ཚོ་དང་མ་འབྲེལ་བའི་ང་ཚོས་ཁ་མཚར་བཟོ་ཐུབ་ཡ་གཅིག་ཡོད་རེད། དེ་ཚོ་གི་ནང་གཅིག་གི་རྩོམ་རིག་གི་ཐོག་ནས་བྲི་སྟངས་ཡིན་ན་རེད། བཤད་སྲོལ་ཡིན་ན་རེད། གནའ་སྔ་མོའི་གི་བཤད་སྲོལ་སྤྱི་ཚོགས་རྙིང་པའི་སྐབས་དང་། དེ་ནི་ལམ་ལུགས་རྙིང་པའི་སྐབས་བཤད་སྲོལ་དེ་རེད་དེ། འཛམ་གླིང་ཤར་ནུབ་ཀྱི་མི་རབས་གསར་པའི་གི་བསམ་བློ་དང་ཁོང་ཚོའི་གི་བཤད་སྟངས་གཉིས་ཀྱི་བར་མཚམས་ལ་ཐོད་བརྒལ་རྒྱག་ཡག་གི་ཐོག་ནས་བཤད་ན་དེ་གའི་ཟིག་འཚམ་པོ་དང་སྟབས་བདེ་པོ་ཟིག་མ་རེད་བསམ་པ་དྲན་གྱི་ཡོད། བྱས་ཙང་དེ་འདྲའི་འཚམ་པོ་དང་ཐོད་བརྒལ་རྒྱག་སྟབས་བདེ་པོའི་གི་ཐོག་ནས་སོ་སོའི་གི་རྩོམ་རིག་ཅིག་བྲིས་ན་ནང་བསྟན་རིག་པ་ལོ་དགུ་སྦྱངས་ཚར་བ་རེད། དེ་ནས་དེང་རབས་རིག་པ་མང་པོ་ཅིག་སྦྱངས་ཚར་རེད། དེའི་སྒང་ལ་ཡང་རྩོམ་རིག་གི་ད་གཞི་ནས་ཁྱོད་ཚོ་རྩོམ་རིག་གི་གཞུང་ལུགས་རེད། རྩོམ་རིག་གི་ལྟ་གྲུབ་དེ་ཚོ་ག་ལེ་ག་ལེ་བརླག་ཡོང་གི། བྱས་ཙང་རྩོམ་རིག་ཐབས་ལམ་ག་འདྲ་ཅིག་གི་ཐོག་ནས་ཨ་ནི་དུས་རབས་གསར་པའི་གི་མི་དང་དུས་རབས་གསར་པའི་རྒྱལ་ཁབ་དང་མི་རིགས་གཞན་དག་དེ་ཚོ་ལ་ནང་ཆོས་དང་འབྲེལ་བའི་བརྒྱུད་ལམ་བཟོ་ཡག་གི་ཐོག་ལ་ག་འདྲ་དགོས་ས་རེད། དེ་ཁྱོད་ཚོ་ལ་འགན་ཅིག་འཁྲི་ཆོག་གི་རེད། དེ་ནས་དེ་གི་སྒང་ལ་ཡང་ང་ཚོ་དམག་སྡེ་གི་རྩོམ་རིག་རེད། ཆབ་སྲིད་ཀྱི་རྩོམ་རིག་རེད། དཔལ་འབྱོར་གྱི་རྩོམ་རིག་འདུག་དེ་འདྲའི་མང་པོ་དེ་ཚོ་གང་ག་ང་ཚོ་སྟོང་ཆ་རེད་ད། དེ་རིང་རྣམ་པ་ཚོ་ལ་ཞུ་ཡ་དེ་རྩོམ་རིག་ཟེར་མཁན་དེ་ལ་དགེ་མཚན་ག་ཚོད་ཡོད་རེད། རིན་ཐང་ག་ཚོད་ཡོད་རེད་ཟེར། རྩོམ་རིག་ཟེར་མཁན་དེ་ལ་ཕན་ཐོགས་ག་ཚོད་ཡོད་རེད། བེད་སྤྱོད་ག་ཚོད་ཡོད་རེད། རྩོམ་རིག་ཟེར་མཁན་དེ་ཡོད་ན་ཕན་ཐོགས་ག་ཚོད་ཡོད་རེད། མེད་ན་གྱོང་གུད་ག་ཚོད་ཡོད་རེད། རྩོམ་རིག་གི་ནང་ལོགས་ནས་ཀྱང་ཤེས་བྱའི་གནས་ལུགས་ག་འདྲ་དང་འབྲེལ་བའི་རྩོམ་རིག་ཅིག་ཡོད་ན་ཤེས་བྱའི་གནས་ལུགས་དེའི་ཐོག་ལ་ཕན་ཐོགས་ག་འདྲ་ཅིག་ཡོད་རེད། ཤེས་བྱའི་གནས་ལུགས་ག་འདྲ་དང་འབྲེལ་བའི་རྩོམ་རིག་ཅིག་མེད་ན་དེ་འདྲའི་མེད་ས་གི་སྤྱི་ཚོགས་དེའི་གི་ནང་ལོགས་ལ་ཤེས་བྱ་དེ་དང་འབྲེལ་བའི་ཉམས་རྒུད་དང་གྱོང་གུད་ག་འདྲ་ཅིག་ཡོད་རེད་ཟེར་དེ་ཞུ་བ་རེད། འོ་ཡ། དེ་ལྷག་བསྡད་ན་བྲིས་ཡོད་མ་རེད། སོ་སོ་སེམས་ལ་ཉར། སེམས་ལ་ཉར་བ་དེ་དུས་རྒྱུན་དུ་སེམས་ལ་ཉར། ཁྱོད་ཚོ་ཚིག་ཐོ་བཀོད་ཡོད་ན་ཚིག་ཐོ་དེ་ཚོ་འཇིགས་མེད་ཀྱིས་གཟབ་གཟབ་བྱས་ནས་བློ་ལ་ངེས་པ་བྱེད། དེ་ཚོ་ངེས་པ་དང་པོ་སྔོན་ལ་ཧ་གོ་དགོས། གཞུང་ལུགས་བཤད་འོང་དུས་སྐབས་ལ་ཤེས་བྱ་ག་རེ་བཤད་པ་ཡིན་ན་ཤེས་བྱ་དེ་གི་དགེ་ལྡན་འདྲ་བོ་དང་ཤེས་བྱ་དེ་ཤེས་ན་ཕན་ཐོགས་ག་རེ་ཡོད་རེད་ཟེར་དེ་སྔོན་ལ་ཧ་གོ་དགོས། དེ་ཚོ་ངེས་རྡོ་རྗེ་ཁྲིད་ཚར་བ། ངེས་རྡོ་རྗེ་ཁྲིད་འོང་དུས་སྐབས་མགོ་ལ་བྱས་ས། མདོ་སྡེ་སྨྲ་བ་དག་གིས་ནི། དགོས་པ་བསྡུས་པའི་ཚིག་གཅིག་ཚིག་དོན་གཅིག་ཏུ་ཚོགས་བཞག་ཅིང་། དགའ་ལས་གཅིག་ཏུ་བསྙད་པར་བྱ། མདོ་སྡེ་སྨྲ་བ་ཡིན་ན་རེད། འཇིག་རྟེན་སྨྲ་བ་ཡིན་ན་རེད། རྩོམ་རིག་སྨྲ་བ་ཡིན་ན་རེད། ག་འདྲ་ཅིག་བཤད་པ་ཡིན་ན་བཤད་ཡག་གི་ཤེས་བྱ་དང་སློབ་ཁྲིད་བཟོ་ཡག་གི་དོན་དག་དེ་ལ་ཕན་ཐོགས་ག་རེ་ཡོད་རེད། དེ་དང་པོ་ངས་ཧ་གོ་དགོས་རེད། དེ་བྱས་ཙང་ཁྱོད་ཚོ་ལ་དེ་རེད། རྩོམ་རིག་གི་ཕན་ཐོགས་འདྲ་བ་དང་རོ་འདི་ཞིག་གི་སྐད་ཆ་ཡིན། དེ་ནས་དེ་འདྲ་བྱས་ཏེ་བཞག་ཤོག་ཅེས་ཁྱོད་ཚོ་ཁོ་ག་འགྲོ་རེད། ཅིག་ལྟ། སུ་ཡོང་ན་ཁྱེད་མང་པོ་ལ་ཁྱེད་ཚོ་ཚུར་ཡོང་ཐབས་འདུག་ཤོག་དེ་ནས་ཡོང་མ་ཐུབ་ན་ངས་ཨ་ཚུར་རྒྱག་གི་མེད་ཟེར་ལབ། ད་དེ་ཤག་ཤག་དེ་བྱས། ཨོ་ཡ། ཨོ་ད་དེ་བྱས།